ཨོ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཅེས་ཞུ་ཡ་ཡིན། དེ་རིང་ངས་འདི་ནས་མ་ཚན་རིག་གི་ངོས་ནས་ཨ་ནི་རྡུལ་ཕྲན་གྱི་སྐོར་ལ་ཡ་འགྲེལ་བཤད་ག་འདྲས་རྒྱག་གི་ཡོད་མེད། ད་ཆ་ཚང་དུ་དེ་རིང་ཉི་མ་གཅིག་ལ་ཚར་ཡ་འདི་འདྲ་ད་ཡོང་མ་རེད་བ། ཡིན་པ་ཡིན་ན་ཡང་ད་དུམ་བུ་དུམ་བུ་བཟོ་འདྲ་ཅིག་ཞུ་ཐུབ་ན་བསམ་སོང་ར། ད་དེ་རིང་ཏོག་ཙམ་མ་ཞུས། ཨ་ནི་འདི་རྗེས་མ་འདི་ལ་ཡ་འདིའི་འཕྲོ་ནས་མ་མུ་མཐུད་ནས་མ་ཞུ་ཐུབ་ན་བསམ་སོང་། ད་ཁ་སང་ང་ཚོ་ནང་པའི་གི་ངོས་ནས་རྡུལ་ཕྲན་གྱི་སྐོར་ལ་ཡ་འགྲེལ་བཤད་ག་འདྲས་རྒྱག་གི་ཡོད་མེད་སྤྱི་བཤད་འདྲ་བོ་དེ་ངས་ཞུས་པ་ཡིན། ཨ་ནི་ཡང་དུས་ཚོད་ཅིག་རག་ན་ཡང་འདི་ལས་མ་གཏོགས་གཏིང་ཟབ་པ་ཟེར་བ་ར་དྲ་རྒྱ་རུ་འདྲ་བོ་བྱས་བྱས། ཨ་ནི་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་རིང་ད་ཚན་རིག་གི་ཐོག་ནས་ད་རྡུལ་ཕྲན་གྱི་སྐོར་ལ་ཡ་འགྲེལ་བཤད་ག་འདྲ་རེ་རྒྱག་གི་ཡོད་ན་དེའི་སྐོར་ལ་ཅིག་ཞུ་ཐུབ་ན་བསམ་སོང་། འདི་ཞུ་ཡས་བྱས། ད་དང་པོ་ཨ་ནི་ཚན་རིག་གི་ནང་ལ་ཡ་ཨ་ནི་ད་ཐོག་མ་ཐོག་མ་དེ་ལ་ཡ་ཚན་རིག་པ་མཚན་ལ་ཡ་ད་ལྟ་དེ་རོ་བར་བོ་ཡིལ་ཟེར་གྱི་ཁོ་རང་ཨའི་རིཤ་གི་ཚན་རིག་པ་ཅིག་རེད། ཨའི་རིཤ་གི་ཨའི་ལེན་ཟེར་ལུང་པ་དེ་ནས་རེད། བྱས་ཙང་ཁོ་རང་གི་ཨ་ནི་ད་ཕྱི་ལོ་1600་གི་ད་ག་ལབ་རེད། དུས་རབས་ཀྱི་མཇུག་དེ་བ་ལ། ཕྱི་ལོ་1600་གི་ད་དུས་རབས་མ་མཇུག་དེ་བ་ལ་ཨ་ནི་ཁོ་རང་གིས་ཨ་ནི་ང་ཚོ་གཟུགས་ཅན་ཡིན་ཕྱིན་ཆད་ཨ་ནི་གྲུབ་ས་དེ་རྩ་བའི་གི་རྫས་ཅིག་དགོས་འདུག་ད་དེ་ལ་མིང་ཨེ་ལི་མེན་ཊི། ཁ་ཤས་བོད་སྐད་ཀྱི་ནང་ལོགས་ལ་དེ་ལ་ཁམས་རྫས་ཟེར་ནས་བསྒྱུར་བཞག་ད་ཡོངས་གྲགས་ང་ཚོས་རྩ་རྫས་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་དེ་ལ་ཨེ་ལི་མེན་ཊི། བྱས་གཟུགས་ཅན་རིགས་ཁོ་རང་དཔེར་ན་ཆུ་ཡིན་ན་ཆུ་ཡི་ཨ་ནི་ག་ལབ་རེད། ཨ་ནི་རྩ་རྫས་ཟེར་ཅིག་ལོགས་ཀ་ལོགས་ཀ་ལོགས་ཀ་ཅིག་ཡོད་པ་ཅིག་འོ་དེ་འདྲས་ཅིག་སྒང་ནས་གྲུབ་དགོས་འདུག་ཟེར་ནས་ཨ་ནི་བསམ་ཚུལ་དང་པོ་བཏོན་མཁན་དེ་ད་ཁོ་རང་ཡིན་པ་རེད། ཨ་ནི་ཁོ་རང་ག་ལ་རྩ་རྫས་རིགས་དེ་འདྲས་འདི་འདི་འདི་རེད་འདི་རེད་ཟེར་ནས་དེ་འདྲས་ཚན་རིག་པ་ཚོ་ལ་ག་ལབ་རེད་ཅིག་ཤེས་རྟོགས་འདྲ་བོ་བྱས་དེ་འདྲས་རག་པ་དེ་འདྲས་ཁྱེད་བྱུང་ཡོད་མ་རེད། ད་ཡིན་ན་ཡང་རྩ་རྫས་ཅིག་འདི་འདྲས་ཅིག་དེ་ནས་གྲུབ་དགོས་འདུག་ཟེར་ཅིག་ད་དང་པོ་བསམ་ཚུལ་དེ་ཤུགས་ཆེན་པོ་བཏོན་མཁན་དེ་ཨ་ནི་ཁོ་རང་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་དེའི་རྗེས་ལ་ཡ་དབྱིན་ཇིའི་ཚན་རིག་པ་ཁོ་རང་གི་མཚན་ལ་ཡ་ཇོན་ཌལ་ཊོན་ཟེར་བ། ད་ཁོ་རང་ཨ་ནི་ད་ཕྱི་ལོ་1800་གི་འགོ་སྟོད་དེ་བ་སྟོད་དེ་བ་ལ། ཨ་ནི་ཁོ་རང་གིས་ད་ཨ་ནི་ཅིག་ག་ལབ་རེད། ཨེ་ཊམ་ཟེར་དབྱིན་ཇིའི་ཚིག་ད་ལྟ་དེ་ཨེ་ཊམ་ཟེར་ཏོ། འདི་དང་པོ་ཨ་ནི་འགྲེལ་བཤད་རྒྱབ་མཁན་ཨེ་ཊམ་ཟེར་དང་པོ་གསར་རྙེད་བྱེད་མཁན་འདི་ད་ཁོ་རང་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་གིས་ཨ་ནི་འདི་སྔོན་ལ་ཡ་ད་གིན་རོ་བར་བོ་ཡིལ་གྱིས་གསུངས་བཞག་རྒྱུ་དེ་ཁོ་རང་ཚོ་གིས་ད་རོ་བར་བོ་ཡིལ་གྱིས་བརྟག་དཔྱད་བྱེད་ས་དེ་ཨ་ནི་རླུང་རྫས་ཟེར་བ་ག་ན་གེ་སི་ལབ་ར། དབྱིན་ཇིའི་ཚིག་ལ་གེ་སི་ཟེར་བ། རླངས་གཟུགས་དེ་ཚོ་ལ་ཡ་བརྟག་དཔྱད་ཞུ་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་རླངས་གཟུགས་ལ་ཡ་བརྟག་དཔྱད་བྱས་པ་མ་ཟད་ཨ་ནི་ཁོ་རང་གིས་ཨ་ནི་རླངས་གཟུགས་བརྟག་དཔྱད་བྱེད་པའི་སྐབས་ལ་ཁོས་ཀྱི་ཆུ་གཙང་མ་ཚུར་ལེན་ཡ་དེ་ཨ་ནི་ང་ཚོ་ནམ་རྒྱུན་དབྱིན་ཇིའི་ཚིག་ལ་ཞུས་ན་ཌི་སི་ཊིལ་ཝ་ཊར་ཟེར་བ། ཌི་སི་ཊིལ་ལབ་ན་ཆུ་དྭངས་མ་དེ་ཟེར་བ་ར། བྱས་ཙང་ཆུ་དྭངས་མ་དེ་ང་ཚོ་ཆུ་ཡག་པོ་བསྐོལ་སོང་ན་ཁ་མེད་དེ་མེད་བསྐོལ་སོང་ན་ཁོ་རླངས་པ་ཡར་ཆགས་རྗེས་ཨ་ནི་ཁོའི་སྒང་ག་ཟེར་བ་ང་ཚོ་ཁེབས་གཅོད་ཡོད་ན་ཁེབས་གཅོད་སྒང་ལ་ཡ་ཆུ་ཡ་ཡི་གེ་སྒང་ལ་རླངས་པ་དེ་ཡར་ཕྱིན་རྗེས་ཀྱི་སྦྱར་བསྡད་འདུག་འོ་ད་དེའི་ཆུ་དེ་ཨ་ནི་དྭངས་མ་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་འདྲའི་བརྟག་དཔྱད་བྱས་ནས་ཨ་ནི་མཐའ་མ་མཐའ་མ་དེ་ལ་ཁོ་ཆུ་ཡར་བསྐོལ་ནས་ཡར་འགྲོ་དུས་རླངས་གཟུགས་ཀྱི་རྣམ་པ་ལ་འགྲོ་དེ་འདྲ་བྱེད་དུས་ཨ་ནི་ཁོ་རང་གིས་ད་ཆུ་ཟེར་ཡ་དེ་རླངས་པ་དང་འབྲེལ་བ་ཡོད་པ་དང་ཨ་ནི་དེ་འདྲའི་གི་ད་ཁོ་རང་གི་བསམ་ཚུལ་བཏོན་རྗེས་ཨ་ནི་གཞི་ནས་ཨ་ནི་ཁོ་རང་གི་རྡུལ་ཕྲན་ཟེར་ཡ་དེ་ཨ་ནི་ད་གསར་རྙེད་འདྲ་བོ་དེ་བྱུང་བ་རེད། ད་ཁོ་རང་གི་བྱས་ཙང་ཁོ་རང་གི་དཔེ་གཟུགས་འདྲ་བོ་ལ་ནམ་རྒྱུན་དེ་འདྲའི་འདྲ་བོ་ཞིག་བསྟན་གྱི་རེད། ད་ངས་དེ་ཅིག་སྟོན་བཞག་འདུག་ད་ཁོ་རང་གི་སྟོན་པ་འདི་ཏག་ཏག་ཏག་བསྡད་ཡོད་རེད། དེ་ཡིན་ན་ཆ་ཐམས་ཅད་ནས་ཏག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 ་རེད་བསྡད་ཡོད་རེད་ཟེར་ན་བསྡད་ཡོད་མ་རེད། ད་ཁོ་རང་གིས་ག་རེ་གསུང་གི་ཡོད་ན་དཔེར་ན་ཆ་བཞག་ཡིན་ན། དེ་རིང་སང་ཉིན་ཆུ་ཡིན་ན་ཆུ་ཡི་རྩ་རྫས་འདི་ལ། ཆུ་ཡི་རྩ་རྫས་འདི་ནམ་རྒྱུན་ང་ཚོ་བཤད་དུས་ཧའི་ཌྲོ་ཇེན་གཉིས་དང་ཨ་ནི་ཨོག་སི་ཇེན་གཅིག་ལ་བརྟེན་ནས་གྲུབ་པ་རེད་ལབ་པ་རེད། ཨེཆ་གཉིས་བྲིས་འདུག་བ། ཨེཆ་དང་པོ་འདི་ཧའི་ཌྲོ་ཇེན་དང་པོ་ཟེར་བ་རེད་བ། ག་རེ་ཟེར་བ་རེད། ཧའི་ཌྲོ་ཇེན་དང་པོ་དེ་བྱས། དེ་ནས་ཧའི་ཌྲོ་ཇེན་གཉིས་པ་བྱས། གཉིས་ཡོང་གི་ཡོད་རེད་བ། བྱས་ཙང་དེ་དང་མཉམ་དུ་ལ་ཨོག་སི་ཇན་གཅིག་ད་གང་ལྟར་ཡང་རླུང་གཉིས་དང་སྲོག་རླུང་གཅིག་ལབ་ཡོད་རེད་བ། དེ་ཚུར་ཨ་ནི་ཚུར་སྦྱར་འོང་དུས་ཨ་ནི་རྩ་རྫས་འདི་གསུམ་དེ་ཚུར་བསྡུས་འོང་དུས་ཙམ་པ་ལ་ཨ་ནི་ག་ཟེར་བ་རེད། ཆུ་ཡི་ད་འདུས་རྡུལ་གཅིག་གྲུབ་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ཡིན་ནའི་ཁོ་རང་གི་སྐབས་དེ་དུས་ཨ་ནི་ཆུ་ཡི་འདུས་རྡུལ་དེ་ལ་ཨ་ནི་ག་ཟེར་བ་རེད། ཧའི་ཌྲོ་ཇན་གཅིག་དང་ཨོག་སི་ཇན་གཅིག་གཉིས་ཚུར་བསྡོམས་ན་ཨ་ནི་ག་རེ་ཆགས་པ་ལབ་ན། ཨ་ནི་ཀམ་པའུན་ཌི་ཟེར་གི་རེད་ད། འདི་གཉིས་ཚུར་བསྡུས་པའི་བསྡུས་བཞག་རྒྱུ་གཅིག་ཆུ་ཡི་རྡུལ། ཆུ་ཡི་ཀམ་པའུན་ཌི་གཅིག་ལབ་པ་རེད་ད། ཆུ་ཡི་འདུས་རྡུལ་གཅིག་ཨ་ནི་ཆགས་འགྲོ་གི་རེད་ལབ་ནས་ཁོ་རང་གིས་སྐབས་དེ་དུས་ཨ་ནི་དེ་འདྲས་གསུངས་པ་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཧའི་ཌྲོ་ཇན་གཉིས་ཆགས་བསྡད་ཡོད་རེད། ཡིན་ནའི་ཁོ་རང་ག་ལ་གང་འཚམ་ཉེ་བོ་ཡོད་ཙང་ཁོས་དེ་འགྲིག་པ་འདྲ་བོ་ཅིག་བརྩིས་བསྡད་ཡོད་རེད། བྱས་ཙང་ཨ་ནི་ད་ཁོ་རང་གི་སྐབས་དེ་དུས་ཨ་ནི་ཨེ་ཊམ་ཟེར་ཐ་སྙད་དེ་བེད་སྤྱོད་བཏང་ཁོ་རང་གི་གསར་རྙེད་བྱུང་བ་རེད་ལ། དང་པོ་གསར་རྙེད་བྱེད་མཁན་ཁོ་རང་རེད། ཨ་ནི་ཁོ་རང་གི་སྐབས་དེ་དུས་བཀའ་མོལ་ག་རེ་གསུངས་ཡོད་རེད་ལབ་ན། ཨེ་ཊམ་འདི་ད་གཟུགས་ཅན་གྱི་རིགས་ཐམས་ཅད་ཀྱི་ད་མཐར་གཏུགས་ས་འདྲ་བོ་དེ་ཨེ་ཊམ་ལ་ཐུག་གི་རེད། དེ་ནས་ཨེ་ཊམ་ནས་ཨ་ནི་མར་ཁ་གྱེས་ནས་ད་ཨེ་ཊམ་ལས་ཆུང་ཙམ་མར་ཆགས་ཡ་གང་ཡང་ཡོད་མ་རེད། ཨེ་ཊམ་དེ་ཆུང་ཤོས་རེད། དེ་ནས་མར་དེ་ཆ་ཤས་འདྲ་བོ་ཕར་ཕྱེ་ནས་ཨ་ནི་བསལ་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ཨེ་ཊམ་དེ་ཆུང་ཤོས་དེ་ལས་ཆུང་བ་ཡོད་མ་རེད་ཟེར་ནས་ཨ་ནི་དང་པོ་གསུང་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད་ད། བྱས་ཙང་ཨེ་ཊམ་ལབ་ཡ་དེ་ད་ལྟ་དབྱིན་ཇིའི་གི་ཚིག་དེ་ཨེ་ཊམ་ཨེ་ཊམ་ནས་ཞིག་ལབ་ཀྱི་འདུག་དེ་ཨེ་ཊམ་ལབ་ཡ་དེ་ངོ་མ་དེ་ཚིག་དེ་ཡིན་རྒྱུ་གྷི་རིག་གི་ཚིག་ཡིན་ས་རེད། གྷི་རིག་གི་ཐ་སྙད་བྱས། དེའི་དོན་དག་ཁོ་རང་ལ་ཡ་དེ་ལས་ཆུང་བ་ཡོད་མ་རེད་ཟེར་ཡ་དེ་དོན་དག་སྟེང་ཡོད་ཟེར་གྱི་འདུག་བྱས་ཙང་ཨེ་ཊམ་ཟེར་ཡ་དེ་དང་པོ་ཨ་ནི་ག་འདྲ་གསར་རྙེད་བྱེད་མཁན་དེ་ཨ་ནི་དབྱིན་ཇིའི་ཚན་རིག་པ་མིང་ལ་ཡ་ཨ་ནི་ཇོན་ཌལ་ཊོན་ཟེར་ཡ་དེ། འོ་དེ་ཨ་ནི་གསར་རྙེད་བྱས་པ་རེད་ཟེར་ནས་གསུངས་ཡོད་རེད། འོ་ད་དེ་འདྲ་རེད། ད་ཨ་ནི་དེའི་རྗེས་ལ་ད་སྤྱི་ལོ་1700 ཨ་ནི་སྤྱི་ལོ་1780ནང་ལོགས་ལ་ཡ་ད་ལྟ་ང་ཚོ་རྩ་རྫས་ཀྱི་སྐོར་ལ་ཡ་ཨ་ནི་ཐེངས་མ་དང་པོ་ཨ་ནི་ཅིག་བཀོད་སྒྲིག་འདྲ་བོ་བྱེད་མཁན་དེ། ཨ་ནི་འཇར་མ་ནི་གི་ཨ་ནི་ཚན་རིག་པ་ཅིག་རེད། ཁོ་རང་གི་མིང་ལ་ཡོ་ཧན་ཟེར་གྱི་རེད། ད་ཁོ་ཚོས་བྲིས་དུས་ཇོ་ཧན་བྲིས་འདུག་ཡིན་ཁོ་རང་མཚན་དངོས་གནས་དེ་ཡོ་ཧན་ཝོལབ་གེང་ཨ་ནི་ཌོ་བི་རི་ནེར་ཟེར་དེ། ད་ཌོ་བི་རི་ནེར་ཟེར་དེ་ཁོ་རང་གི་མཚན་ལ་རེད། ད་ནམ་རྒྱུན་ཌོ་བི་རི་ནེར་ཟེར་ཚིག་འདི་བེད་སྤྱོད་བཏང་བསྡད་ཀྱི་རེད། བྱས་ཙང་ད་ཁོ་རང་གིས་ཨ་ནི་དང་པོ་རྩ་རྫས་འདི་གའི་དེ་ཚུར་ཨ་ནི་ག་ལབ་རེད་ཅིག་ག་ལབ་རེད། རྩ་རྫས་ཀྱི་སྐོར་ལ་ཡ་འགྲེལ་བཤད་བྱས། ཨ་ནི་ཁོས་རེའུ་མིག་འདྲ་བོ་ཅིག་བཀོད་མཁན། ད་འདི་ལ་ཊེ་བལ་ཟེར་བ། ཊེ་བལ་ནང་བཀོད་ནས་དང་པོ་བཀོད་མཁན་འདྲ་བོ་དེ་ཁོ་རང་དང་པོ་ཆགས་བསྡད་ཀྱི་ཡོད་རེད། ཁོས་ཀྱི་རྩ་རྫས་འདི་གའི་དེ་ཨ་ནི་སྐབས་དེ་དུས་རྩ་རྫས་མང་པོ་རག་ཡོད་མ་རེད། ཁོ་ཚོ་ལ་ཡ་རྩ་རྫས་རྩ་བའི་རྫས་ཨེ་ལི་མེན་ཊི་མང་པོ་དེ་འདྲ་གང་ཡང་རག་ཡོད་མ་རེད། ཡིན་ནའི་ཁོ་ཚོ་ལ་རག་བཞག་རྒྱུ་དེ་ཨ་ནི་ཁོ་རང་གིས་ད་ཁྲིམས་འདྲ་བོ་ཅིག་བཟོས་ནས་ཁྲིམས་དེ་ལ་Law of Triads ལབ་པ། Law of Triads ཟེར། ཊི་རི་ཟེར་དེ་ཚིག་ཏུ་ངས་དེ་དམར་པོ་བྲིས་བཞག་ཡོད། ཊི་རི་ལབ་དེ་གསུམ་ཟེར་བ་རེད་བ། བྱས་ཙང་རྩ་རྫས་གསུམ་གསུམ་གྱི་ད་ཁྲིམས་རེ་རེ་ཅིག་ཁོ་རང་གིས་དེ་འདྲ་ཅིག་གཏན་འབེབས་བཟོ་འདྲ་བྱས་རེད། ད་དེ་ཁྲིམས་དེ་རྗེས་མ་རྩ་རྫས་མང་པོ་ཞེ་པོ་ཅིག་རག་ཡོད་དུས་ཁྲིམས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ཁོ་རང་དང་པོ་ཁོས་འདི་འགྲེལ་བཤད་སྐབས་དེ་དུས་ཁོ་རང་གིས་འགྲེལ་བཤད་རྒྱབ་པའི་སྒང་ལ་ཁོ་རང་ཁ་ཐུག་ལ་ད་མི་ཚང་མས་ཁོའི་འདི་ལ་ཡིད་དབང་ཡང་འཕྲོག་གི་ལ་སྐབས་དེ་དུས་ཏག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 ་རེད་བསྡད་བསྡད་ཀྱི་ཡོད་ཟེར་བ། ཨ་ནི་ཁོ་རང་གིས་འདི་ད་དང་པོ་མི་དང་མ་སོ་ནས་སྐད་ཆ་དང་མ་སོ་དང་པོ་ཨ་ནི་ག་ལབ་དགོས་རེད། རྩ་རྫས་ཀྱི་རིགས་དེ་ཚུར་རེའུ་མིག་ནང་ལ་བཀོད་ནས་ད་རྩ་རྫས་དེ་ཚོ་གི་ཨ་ནི་སྐོར་ལ་འགྲེལ་བཤད་ཡག་པོ་རྒྱག་མཁན་དང་པོ་དེ་ཁོ་རང་ཆགས་བསྡད་ཡོད་རེད། བྱས་ཙང་ད་དཔེར་ན་འདིའི་འདྲ་བོ་ཆ་བཞག་ན་འདི་ལི་ཐི་ཡམ་བྱས་ཨ་ནི་ག་ལ་སོ་ཌི་ཡམ་བྱས་དེ་ནི་ཀལ་ཤི་ཡམ་ཟེར་དེ་ལ་ལི་ཐི་ཡམ། སོ་ཌི་ཡམ། ཀལ་ཤི་ཡམ། ད་ཁོ་ཚོའི་གི་ཨ་ནི་ཁོས་གི་འདི་ག་རེ་བསྟན་དགོས་ཟེར་ན་འདི་ཨང་གྲངས་འདི་ཕལ་ཆེར་ཁོ་ཚོའི་གི་གདོས་ཚད་ཟེར་བ་རེད། ལྗིད་ཚད་འདྲ་བོ་འདི་བསྟན་གྱི་ཡོད་རེད། བྱས་ཙང་7བྱས་ཨ་ནི་39ཡོད་རེད་བ། 739འདི་འདི་གཉིས་གཉིས་ལ་ཕར་བསྒྱུར་བཞག་གི་ཡིན་ན་མཐའ་མ་དེ་ལ་བསྒྱུར་ལབ་ན་བགོ་བཤའ་རྒྱག་གི་ཡིན་ན། འདི་གཉིས་ཡར་བསྡོམས་ནས་39སྒང་ལ་ཨ་ནི་7བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད་ལབ་ན་39སྒང་ལ་40 41 42 43 44 45 46ཆགས་ཀྱི་རེད་བ། 46འདི་46འདི་དུམ་བུ་གཉིས་ལ་ཕར་བགོས་པ་ཡིན་ན་ཨ་ནི་23ཆགས་འགྲོ་གི་རེད། བྱས་ཙང་ད་འདི་གཉིས་གཉིས་ཡར་བསྡོམས་སྒང་གི་འདི་ཁོའི་གི་ག་ལ་ལྗིད་ཚད་ཟེར་ན་འདྲ་འདུག་འདི་དང་འོག་གི་ལྗིད་ཚད་ཟེར་ན་འདྲ་འདུག་འོ་འདི་གཉིས་ཚུར་བསྡོམས་ནས་འདི་གཉིས་ཕར་གཉིས་ལ་བགོས་པ་ཡིན་ན་ཨ་ནི་དཀྱིལ་གྱི་རྩ་རྫས་འདི་གི་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། ལྗིད་ཚད་ལབ་དགོས་རེད། ཡང་མིན་ན་གདོས་ཚད་ཟེར་བ་རེད། འོ་འདི་རག་གི་རེད་ཟེར་ནས་ཁོ་རང་གིས་ཨ་ནི་དེ་ལ་ཡང་མིང་ཁོ་རང་Law of Triads ག་འདྲ་རྩ་རྫས་གསུམ་གྱི་ཁྲིམས་དེ་ཟེར་རེད། གསུམ་གྱི་ཁྲིམས་འདྲ་ཞིག་འདུག་སེ་མིང་ཅིག་བཏགས་བྱས། འདུག་སེ་བྱས་ནས་ཁོ་རང་གིས་རེའུ་མིག་ཅིག་བཏོན་པ་རེད། ད་འདིའི་རྗེས་ལ་ཨ་ནི་ཚན་རིག་པ་དབྱིན་ཇིའི་ཚན་རིག་པ་ཅིག་རེད། ཁོ་རང་མིང་ལ་ནིའུ་ལེན་ཟེར་གྱི་རེད། ནམ་རྒྱུན་ཡོངས་གྲགས་ཁོ་རང་། ད་ཁོ་རང་གི་མཚན་ཆ་ཚང་ཞུ་བ་ཡིན་ན་ད་དུང་ཚང་མ་John Alexander Rayner ཁ་ས་ནིའུ་ལེན་ཟེར་གྱི་འདུག་ནམ་རྒྱུན་ཡིན་ན་ཁ་ས་ནིའུ་ལེན་ཟེར་ཡ་དེ་ནིའུ་ལེན་ཟེར་ཡ་དེ་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་རེད། ནིའུ་ལེན། བྱས་ཙང་ནིའུ་ལེན་གྱིས་ཨ་ནི་ཁོ་རང་གི་རྗེས་ལ་རྩ་རྫས་མང་པོ་མང་པོ་རག་འོང་དུས་ཙམ་པ་ལ་ད་གིན་གོང་གི་བཤད་བཞག་རྒྱུ་དེ་ཨ་ནི་ཡང་འདི་འགྲིག་གི་མེད་པ་བྱས། ཨ་ནི་ཁོའི་རེའུ་མིག་དེ་ཏོག་ཙམ་ལོགས་ཀ་འདྲ་ཞིག་བཏོན་འདུག་ཨ་ནི་ཁོས་ཀྱི་ཁྲིམས་ཅིག་བཟོས། ད་རྩ་རྫས་བརྒྱད་བརྒྱད་ཀྱི་ནང་ལ་ཁྲིམས་རེ་རེ་ཆགས་བསྡད་ཡ་བྱས། དེ་ལ་ཨོག་ཊ་ཟེར་ཏེ་ངས་དེ་ལ་ཨོག་ཊ་ཟེར་ཏེ་དམར་རྟགས་བརྒྱབ་འདུག་ཨོག་ཊ་ལབ་ཡ་དེ་བརྒྱད་ལ་གོ་གི་ཡོད་རེད། ད་བརྒྱད་གྲངས་ཀ་བརྒྱད་བརྒྱད་ལ་ཨ་ནི་རྩ་རྫས་ཀྱི་ད་རིགས་ཁོ་རང་རྣམ་གཞག་འདྲ་བོ་ཅིག་བརྒྱད་བརྒྱད་ཐོག་ནས་ད་གཏན་འབེབས་འདྲ་བོ་བྱས་ནས་བཞག་ཡོད། ད་ཡིན་ནའི་ཁོ་རང་དེ་རིང་སང་ཉིན་ད་ཅིག་ཚན་རིག་གི་སློབ་སྦྱོང་ནང་ལོགས་ལ་ཁོ་རང་གི་མིང་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཁོ་རང་སྔོན་ལ་ཧྥ་རན་སི་ལབ་པ་ར་ཧྥ་རན་སི་གི་ཚན་རིག་པ་ཅིག་བྱུང་རེད། ཧྥ་རན་སི་ཚན་རིག་པ་ཅིག་བྱུང་རེད། འདི་ཁོ་རང་གིས་མ་གསུང་སྔོན་ལ་ད་ག་རང་གཅིག་པ་གཅིག་རྐྱང་སྔོན་ལ་གསུངས་ཚར་རེད། ཡིན་ནའི་མིང་འདི་ཁོ་རང་ལ་རག་བསྡད་ཡོད་རེད། འདི་རག་དགོས་པའི་རྒྱུ་མཚན་ག་རེ་ལབ་ན་ཁོ་རང་དབྱིན་ཇིའི་ཚན་རིག་པ་ཡིན་ཙང་། ཨ་ནི་ད་ཞེན་ཁོག་བྱས་ནས་ད་ཁོ་རང་མིང་འདི་ཁོ་ལ་སྤྲད་པ་རེད་ཟེར་ནས་འདི་འདྲའི་བཤད་སྲོལ་འདྲ་པོ་ཅིག་ཡོད་དེ། ད་ཚན་རིག་པ་ཁོ་རང་ཚོས་འདི་འགྲེལ་བཤད་འདི་རྒྱག་གི་འདུག་ད་གང་ལྟར་ཁོ་རང་གིས་མ་གསུང་སྟངས་འདི་ཏོག་ཙམ་ཅིག་དཔེ་རིས་འདྲ་པོ་དེ་སྒང་ལ་སྙིང་རྗེ་མོ་འདྲ་པོ་བཟོས་རེད་མ་གཏོགས་དོན་དག་ཆ་ཚང་འདི་ཧྥ་རན་སི་ཚན་རིག་པ་འདི་གིས་སྔོན་ལ་གསུངས་ཚར་བ་བྱས། ཁོ་རང་གིས་དཔེ་རིས་ཅིག་ལོགས་ཀ་བཟོས་བཞག་འདུག་འདྲ་པོ་འདྲ་པོ་འདྲ་པོ་ཅིག་ཡིན་ས་རེད། ད་ཁོས་འདི་སྙིང་རྗེ་མོ་འདྲ་པོ་ཞིག་བཏོན་བཞག་རེད་མ་གཏོགས་འདྲ་པོ་འདྲ་པོ་ཅིག་རེད་བྱས། འོ་འདི་གསུང་གི་ཡོད་རེད། ད་རྩ་རྫས་རིགས་འདི་མང་རུ་འགྲོ་འདུག་ད་དེ་ནི་མང་རུ་མང་རུ་མང་པོ་ཅིག་རག་འདུག་ད་འདི་རྗེས་ལ་དངོས་གནས་དྲང་གནས་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་བྱུང་རེད། འདི་ར་ཤི་ཡ་གི་ཚན་རིག་པ་རེད། ཨུ་རུ་སུ་གི་ཚན་རིག་པ། འོ་ད་ཌི་མི་ཊི་རི་ག་ཟེར་མེན་ཌེ་ལིབ་ཟེར་དེ་ཆགས་བསྡད་ཡོད་རེད། ཌི་མི་ཊི་རི་མེན་ཌེ་ལིབ་ཟེར་དེ་ཚན་རིག་པ་འདི་ཨ་ནི་ད་ད་ལྟ་ང་ཚོ་རྩ་རྫས་ཀྱི་རེའུ་མིག་རྩ་རྫས་མང་པོ་གསར་གཏོད་བྱེད་ཐུབ་མཁན། ཁོས་ཀྱིས་གསར་གཏོད་བྱས་ནས་ད་ག་འདྲ་རྩ་རྫས་རིགས་མང་པོ་ཅིག་རག་ཡ་དེ་ད་ཁོའི་སྒང་ནས་བྱུང་། ཁོ་རང་གིས་མ་ཨ་ནི་བཤད་བཞག་ཡོད་ཀྱི་རྣམ་གཞག་ད་རྩ་རྫས་ཀྱི་རྣམ་གཞག་མང་པོ་ཅིག་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་བྱུང་རེད། ཡིན་ནའི་ཁོ་ཡི་རྩ་རྫས་ཀྱི་རེའུ་མིག་འདི་འདི་འདྲ་ཞིག་བསྟན་རེད། ཡིན་ནའི་ད་འདིའི་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་ན་རྩ་རྫས་རིགས་ཁ་ཤས་ཅིག་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། རེའུ་མིག་དེའི་ནང་བསྡད་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་རྩ་རྫས་ཀྱི་རིགས་ནང་ལ་ཨའི་སོ་ཊོབ་ཟེར་གྱི་རྩ་རྫས་ཀྱི་རིགས་འདི་ད་དེའི་ནང་ལོགས་ལ་བསྡད་ཀྱི་ཡོད་མ་རེད། དེ་མ་བསྡད་ད་དེ་ག་འདྲ་རེད་ལབ་ན། རྩ་རྫས་ཀྱི་ཨ་ནི་ཁྱད་ཆོས་ག་འདྲ་ཡིན་པ་ཡིན་ན་དེའི་ལས་ཀ་དེ་ཁོའི་གི་གཙོ་བོ་དེ་ཨ་ནི་ཁོའི་གི་ནང་ལོགས་ལ་ཨ་ནི་རྡུལ་ཕྲན་གྱི་ཨ་ནི་ལྗིད་ཚད་ལ་བལྟ་དགོས་རེད་ཟེར། ད་དེའི་སྒང་ནས་ཨ་ནི་ཨའི་སོ་ཊོབ་དེ་ཡང་ཅིག་ག་ལབ་དགོས་རེད། རྡུལ་ཕྲན་ནང་ལོགས་གྲངས་ཀ་གཅིག་པ་ཡོད་པ་ཡིན་ན་ཡང་ཨ་ནི་ཡང་ཁོའི་གི་ལྗིད་ཚད་ལོགས་ཀ་འདྲ་བོ་བྱས་བྱས་ཨ་ནི་དེའི་རེའུ་མིག་དེ་ཚོ་ནང་ལོགས་ལ་ཚུད་ཀྱི་ཡོད་མ་རེད། ད་རྩ་རྫས་རིགས་ཁ་ཤས་ཅིག་ཚུད་ཀྱི་མེད་པ་ཡིན་ཙང་ད་དེའི་རེའུ་མིག་དེའི་ནང་ལོགས་ལ་ཨ་ནི་ག་འདྲ་ཡག་པོ་ཅིག་མ་བྱུང་རེད། ཨ་ནི་མ་བྱུང་ནས་ད་ལྟ་ཁོ་རང་རྩ་རྫས་རིགས་མང་པོ་ཞེ་པོ་ཅིག་ཁོས་ད་གསར་གཏོད་བྱས་པ་རེད། ད་ཁོའི་སྒང་ལ་རྙེད་པ་རེད། ད་དེ་གའི་ད་ཧ་གོ་བ་རེད། རྩ་རྫས་གསར་པ་གསར་པ་རིགས་མང་པོ་ཞེ་པོ་ཅིག་ཁོ་རང་གི་སྒང་ལ་ཨ་ནི་ཤེས་རྟོགས་བྱུང་བ་དང་དེ་འདྲ་ཆགས་དེར་ཁོ་རང་དཔེ་མི་སྲིད་པའི་བྱས་རྗེས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདིའི་རྗེས་ལ་ཨ་ནི་ཁོའི་གི་འདི་ཡག་རུ་བཏང་ནས་ཨ་ནི་ད་འགྲེལ་བཤད་རྒྱག་མཁན་སྐད་གྲགས་ཆེན་པོ་ཞིག་བྱུང་རེད། ད་འདི་དངོས་གནས་དྲང་གནས་ད་ཚན་རིག་པ་དེ་རེད། ཁོ་རང་གི་མིང་ལ་ཧེན་རི་མོ་སི་ལི་ཟེར། ཧེན་རི་མོ་སི་ལི་ཟེར་དེ་ཨ་ནི་དབྱིན་ཇིའི་ཚན་རིག་པ་ཅིག་རེད། ད་ཁོ་རང་གིས་ཨ་ནི་ཁ་སང་མེན་ཌི་ལིབ་ཀྱི་ཨ་ནི་རྩ་རྫས་ཀྱི་རེའུ་མིག་བཏོན་བཞག་རྒྱུ་དེ་ལ་ཨ་ནི་ཁོས་ཀྱིས་ད་འདི་འགྲེལ་བཤད་དེ་ཏོག་ཙམ་མི་འདྲ་བརྒྱབ་ནས། རྩ་རྫས་ཀྱི་ཁྱད་ཆོས་ག་རེ་ཡིན་པ་ཡིན་ན་ཁོས་ཀྱིས་ལས་ཀ་བྱེད་སྟངས་དེ་ཨ་ནི་རྩ་བ་འདྲ་བོ་གཞི་བཞག་ས་དེ་ག་བ་ལ་བཞག་གི་ཡོད་ལབ་ན་ཨེ་ཊོ་མིག་ནམ་བར་ཟེར། ད་གིན་དེ་ཝེཊ་ལ་བཞག་གི་འདུག་ད་གིན་དེ་ཝེཊ་ལ་ཨེ་ཊོ་མིག་ཝེཊ་ལ་བཞག་གི་ཡོད་རེད་བ། ཝེཊ་ཟེར་དུས་ཙམ་པ་ལ་ལྗིད་ཚད་ལབ་པ་རེད་བ། ད་ཁོས་ཀྱི་ལྗིད་ཚད་ལ་མ་ལྟ་བ་བྱས་དེའི་ནང་གི་ཨེ་ཊོམ་གྱི་གྲངས་ཀ་ག་ཚོད་ཡོད་མེད་དེ་ལ་བལྟས་ནས་བཞག་དགོས་འདུག་ཟེར་ནས་ཨ་ནི་འགྲེལ་བཤད་བརྒྱབ་ནས་ཨ་ནི་རྩ་རྫས་ཀྱི་རེའུ་མིག་འདི་ཞེ་པོ་ཅིག་ཡག་པོ་ཅིག་དང་སྤུས་དག་པོ་ཞེ་པོ་ཅིག་བྱུང་རེད། ད་འདི་བྱུང་ནས་ད་ཁོས་ཀྱི་གསར་གཏོད་གནང་པའི་ད་རྩ་རྫས་ཀྱི་རེའུ་མིག་འདི་དེ་རེད། ད་ད་ལྟ་ང་ཚོ་ཡོངས་གྲགས་སློབ་གྲྭ་ཁག་ལ་སློབ་སྦྱོང་བྱེད་བསྡད་ཡག་གི་རྩ་རྫས་ཀྱི་རེའུ་མིག་འདི་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ག་འདྲས་རེད་པས། ད་འདི་འགྲེལ་བཤད་འདྲ་བོ་ཅིག་ཞུས་པ་ཡིན་ན་ཁྱེད་རང་ཚོ་ལ་གཅིག་བྱས་ན་ཐུགས་ཕན་གསོས་ཀྱི་རེད་བསམ་སོང་ར། ད་འདི་ཁོས་ཀྱི་དཔེ་ཆ་བཞག་ན། ཁོས་འདི་འདྲའི་སྒམ་རེ་རེ་བཟོས་འདུག་བ། བྱས་ཙང་སྒམ་རེ་རེ་འདི་དཔེར་ན་ཆ་བཞག་པ་ཡིན་ན། འདི་འདྲ་བོ་ཆ་བཞག་ན་འདི་FE་ལ་བྲིས་འདུག་འདི་ལྕགས་རེད། འདི་ཡར་ཚུར་ཆེ་རུ་བཏང་ན་འདི་རེད་ད། བྱས་ཙང་ད་ཁོས་ཀྱི་ད་གིན་ཨ་ནི་ཨེ་ཊོམ་གྱི་གྲངས་ཀ་ལ་ལྟོས་ནས་ཨ་ནི་རྩ་རྫས་ཟེར་གྱི་འགྲེལ་བཤད་དེ་རྒྱག་དགོས་རེད་ལབ་དུས་གྲངས་ཀ་འདི་ཁོས་ག་རེ་སྟོན་གྱི་ཡོད་ལ་atomic number ཟེར་འདི་རེད་ད། བྱས་ཙང་ལྕགས་ཀྱི་རིགས་ཀྱི་ནང་ལོགས་ལ་ཨ་ནི་ལྕགས་ཀྱི་རིགས་འདིའི་ནང་ལོགས་ལ་ཨ་ནི་ཁོའི་རྡུལ་ཕྲན་ག་ཚོད་ཡོད་རེད། atomic number ག་ཚོད་ཡོད་རེད་ལབ་ན་26་ཡོད་རེད་ཟེར་བ་ད། ལྕགས་རིགས་འདི་FE་ལབ་ཡ་འདི་ཁོའི་མཚོན་དོན་རེད་བ། མཚོན་དོན་བྱས་ཡིན་རྒྱུ་ལྕགས་ལབ་ཡོད་རེད། མིང་དངོས་གནས་འདི་ག་རེ་ལྕགས་iron་ཟེར་བ། ང་ཚོས་iron་ཟེར་ཡ་འདི་བྱས། ཨ་ནི་ཁོ་རང་གི་ལྗིད་ཚད་དེ་ག་ཚོད་ཡོད་རེད། ལྗིད་ཚད་ལ་ད་འདི་mass་ལབ་ན་གདོས་ཚད་ཟེར་གྱི་འདུག་གདོས་ཚད་དེ་ག་ཚོད་ཡོད་ཟེར་ན་55་point རེད་འདུག་ཨ་ནི་845་ཟེར། ད་གང་ལྟར་ཁོའི་གི་ལྗིད་ཚད་ཀྱི་ཨང་གྲངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་སྟོན་ཡོད་རེད། ད་འདི་ད་ལྟ་འདི་ནས་ཚུར་ལེན་པ་རེད། ད་གི་ཆེ་རུ་བཏང་བ་ཡིན། ད་འདི་སྒམ་འདྲ་བོ་དེ་འདི་གའི་རིགས་ཚང་མ་ལོ་ལ་དེ་འདྲའི་རེ་རེ་ཡོད་དེ་རེད། ད་འདི་འདྲའི་དེ་ཚང་མ་ལོ་ལ་རེ་རེ་ཡོད་བསྡད་པ་འདྲ་བོ་ཆགས་ཡོད། ད་བྱས་ཙང་དཔེ་ཆ་བཞག་ན་འདིའི་འདྲ་བོ་ཆ་བཞག་ན་འདིའི་འོག་དེར་ཨིན་ཇིའི་ཡི་གེ་བྲིས་ཡོད་རེད། ཧའི་ཌྲོ་ཇེན་ཟེར་བྲིས་ཡོད་རེད། བྱས་ཙང་ཧའི་ཌྲོ་ཇེན་འདི་ཨ་ནི་ཁོ་ལ་ཡ་ཨ་ནི་ནང་ལོགས་ལ་ཡ་ཨ་ནི་རྡུལ་ཕྲན་ག་ཚོད་ཡོད་རེད་ཟེར་ན་རྡུལ་ཕྲན་གཅིག་མ་གཏོགས་ཡོད་མ་རེད། དེ་གྲངས་ཀ་གཅིག་བརྒྱབ་འདུག་རྡུལ་ཕྲན་གཅིག་མ་གཏོགས་ཡོད་མ་རེད། ཁོའི་གི་ཨ་ནི་mass་དེ་ག་ཚོད་ཡོད་རེད་ལབ་ན་འདི་འོག་དེ་བྲིས་འདུག་ད་ངས་གསལ་པོ་ཡག་པོ་མཐོང་མི་འདུག་འོ་ད་གང་ལྟར་དེ་འདྲའི་ཡོད་རེད་ཟེར་ནས་འདུག་ཟེར་ནས། ད་གང་ལྟར་ཁོས་གི་དེ་ཚོ་ཚང་མ་སྒམ་རེ་རེའི་ནང་ལོགས་ལ་རྩ་རྫས་རེ་རེ་གི་མིང་བྲིས་ཡོད་རེད། རྩ་རྫས་རེ་རེ་དེ་ཏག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 ་ཡོང་ཡས་དེ་ཨ་ནི་ཁོས་གི་གང་ལྟར་ཁོས་གི་གཙོ་བོ་དེ་གཞི་ག་བ་ལ་བཞག་ཡོད་ལབ་ན་atomic number ཟེར་ཏེ། རྡུལ་ཕྲན་གྱི་གྲངས་ག་ཚོད་ཡོད་མེད་ལ་བརྟེན་ནས་རྩ་རྫས་རེ་རེ་གི་མིང་ལོགས་ཀ་ལོགས་ཀ་བཏོན་ནས་ད་དོན་དག་ལ་ཏག་ཏག་བསྡད་ཐུབ་པ། རྩ་རྫས་ཀྱི་ཨ་ནི་ག་ལ་རེའུ་མིག་དེ་ཏག་ཏག་ཅིག་བྱུང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད། ད་འདི་ལ་ཡང་མིང་དེ་ལ་periodic tables of element བྲིས་འདུག་ད་ཁ་ཤས་ཀྱིས་འདི་ལ་ཡང་modern periodic table ཟེར་གྱི་རེད། ད་གང་ལྟར་འོ་འདུག་སེ་བྱས་ནས་ཤེས་ཀྱི་ཡོད་རེད། ད་འདིའི་འགྲེལ་བཤད་བརྒྱབ་པ་ཡིན་ན། འདི་ད་ལྟ་ང་ཚོ་ག་ཟེར་བ་རེད། ག་ལབ་རེད། གྲལ་འདྲ་བོ་གཉིས་འདུག་གཅིག་འདུག་སེ་མར་འགྲོ་ཡས་ཀྱི་གྲལ་ཅིག་འདུག་དེ་ཚང་མ་མར་འགྲོ་གི་འདུག་འདུག་སེ་བྱས་ནས་འདུག་སེ་བྱས་ནས་འགྲོ་ཡས་གཅིག་བྱས། འདི་གྲལ་གཅིག་འདུག་སེ་མར་འགྲོ་ཡས་ཀྱི་གྲལ་གཅིག་དང་འདུག་སེ་འདི་མར་གཞུང་ལ་ཟེར་བ། འདི་ལ་འཕྲེད་ཟེར་བ། འཕྲེད་དང་གཞུང་གཉིས་འདུག་བ། བྱས་ཙང་དཔེར་ན་འཕྲེད་འདྲ་བོ་ཆ་བཞག་ཡིན་ན་གཅིག་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཡོད་རེད། ད་འཕྲེད་འདུག་སེ་བྱས་ནས་ཐིག་འདྲ་བོ་བདུན་ཡོད་རེད། ད་འདུག་སེ་དེ་ནས་འགོ་བཙུགས་པ་ཡིན་ན་གཅིག་བྱས། གཉིས་བྱས། གསུམ་བྱས། ད་བཞི། ལྔ། དྲུག་བདུན་འདུག་སེ་བྱས་ནས་བདུན་འདུག་སེ་བྱས་ནས་སླེབས་ཀྱི་རེད་བ། ད་གཞུང་འདི་ལ་ག་ཚོད་ཡོད་ལ། གཞུང་འདི་ལ་18་ཡོད་རེད་དེ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 14། 15། 16། 17། 18། འོ་ད་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་གཞུང་18་ཡོད་རེད། ད་འདི་འཕྲེད་འདི་ག་རེ་སྟོན་གོ་དོན་དག་སྟོན་གོ་བ་རེད། ཨ་ནི་གཞུང་འདི་ག་རེ་སྟོན་གོ་བ་རེད། ད་ཐིག་མར་འདུག་གཞུང་ལ་ཡོད་པ་འདི་ག་རེ་སྟོན་གོ་བ་རེད། འཕྲེད་ལ་ཡོད་པ་འདི་ག་རེ་སྟོན་གོ་བ་རེད་ཟེར་ན། འཕྲེད་ལ་ཡོད་པ་འདི་གིས་ཁོང་ཚོས་ག་རེ་མཚོན་གོ་བ་རེད་ཟེར་ན། འདི་ལ་ཨིན་ཇིའི་ཚིག་ལ་period་ཟེར་གོ་རེད། ད་period་ཟེར། ད་period་ལབ་ཡ་འདི་ཨ་ལ་དང་ག་རེ་ཡིན་མིན་འདི་ངས་འགྲེལ་བཤད་འདི་རྗེས་ལ་ཞུ། འདི་ནི་མར་གཞུང་ཟེར་འདི་ལ་ཁོང་ཚོས་ཨིན་ཇིའི་ཚིག་ལ་group་ཟེར་བ་རེད། group་ལབ་ན་ཚོགས་པ་ལབ་པ་རེད་ད། བྱས་ཙང་འདུག་སེ་མར་ཡོད་དུས་པ་ཁོང་ཚང་མ་ཚོགས་པ་གཅིག་རེད་ལབ་པ་རེད་ད། ཚོགས་པ་གཅིག་རེད་ལབ་ཙམ་པ་ཁོང་ཚང་མ་ལ་ཁྱད་ཆོས་འདྲ་བོ་ཞིག་ཡོད་ཙང་ཁོང་ཚང་མ་ཚོགས་པ་གཅིག་ནང་ལ་བརྩི་ཡོང་བ་རེད་ད། འོ་འདི་མཚོན་དོན་དེ་ལོགས་ཀ་རེད། བྱས་ཙང་གཞུང་ལ་ཡོད་པ་འདི་ཨ་ནི་ཚོགས་པ་གཅིག་ཡིན་པ་བསྟན་གོ་རེད། འདུག་སེ་ཕར་ཡོད་པ་འདི་period་གཅིག་ཡིན་པ་བསྟན་གྱི་ཡོད་རེད། ད་period་དང་ཨ་ནི་ཚོགས་པ་ལབ་ཡ་ཞིག་འདུག་གཞུང་འདི་ཚོགས་པ་མཚོན་གྱི་ཡོད་རེད། འདུག་སེ་བྱས་ནས་ཨ་ནི་period་མཚོན་གོ་ལ། period་ལབ་ཡ་འདི་ག་རེ་ལབ་དགོས་ལབ་ན། ཨེ་ཊོ་མིག་གཅིག་ལ་སྤྱིར་བཏང་ནི་རྡུལ་ཕྲན་ག་རེ་ཡིན་ན་ཡང་ཁོ་ཨ་ནི་ག་ལབ་རེད། ག་ལབ་རེད་ད། ག་ལབ་ཁོ་ཨ་ནི་ད་ཆ་སྙོམས་ཟེར་བ་རེད། ཆ་སྙོམས་ལབ་འགྲིག་མ་རེད། ཨིན་ཇིའི་ཚིག་ལ་neutral་ལབ་རེད། རྡུལ་ཕྲན་གཅིག་ཁོ་neutral་སྒང་ལ་བསྡད་པའི་སྒང་ལ་ཨ་ནི་ཁོའི་ནང་ལོགས་ཀྱི་ཨེ་ཊོ་མིག་གྲངས་ཀ་འདི་དང་ཕྱི་ལོགས་ཀྱི་electron་ལབ་ཡ་ཅིག་ཡོད་ར། དེ་ཨེ་ཊོམ་འདི་དང་ཕྱི་ལོགས་ཀྱི་atomic number་འདི་དང་ཁ་སང་ཕྱི་ལོགས་ཀྱི་electron་གི་གྲངས་ཀ་འདི་གཉིས་ཨ་ནི་གཅིག་པ་ཡིན་པ་འོ་འདི་བསྟན་གྱི་ཡོད་རེད་བ། འདི་བསྟན་གྱི་ཡོད་པ་ཡིན་ཙང་ཨ་ནི་དོན་དག་རྡོག་རྡོག་འདི་ག་རེ་ཤེས་དགོས་རེད་ཟེར་ན། ཨ་ནི་རྡུལ་ཕྲན་གཅིག་ནང་ཕྱི་ལོགས་ལ་ཡ་ཨ་ནི་electron་ལབ་ན་གློག་རྡུལ་ཟེར་དུས་ཁ་ཤས་ཀྱིས་མོ་རྡུལ་ལབ་འདུག་མོ་རྡུལ་དུ་སྐོར་ར་རྒྱག་ཡས་ཀྱི་ཨ་ནི་གྲངས་ཀ་འདི་ཨ་ནི་སྐོར་ར་རྒྱག་ཡས་ཀྱི་འཁོར་ལམ་ཅིག་ཡོད་ར། འཁོར་ལམ་དེ་ལ་ ཨོར་བིཊ་ཟེར། ཨིན་ཇིའི་ཚིག་ལ་ཨོར་བིཊ་ལབ་རེད། འོ་འདི་ཨོར་བིཊ་དེ་གྲངས་ཀ་ག་ཚོད་ཡོད་མེད། ཁ་ཤས་ཀྱིས་འདི་ལ་ཨོར་བིཊ་ལབ་རེད། ཁ་ཤས་ཀྱིས་འདི་ལ་ཤེལ་ཟེར། ཤེལ་ལབ་ན་ཁོའི་གི་ག་ལ་ཧོར་ད། ཁོའི་གི་ད་པགས་པ་ཟེར་ན་འདྲ་འདུག་ཤུབས་ཟེར་ན་འདྲ་འདུག་འོ་འདི་ལ་གོ་ཡ་འདྲ་བོ་ཅིག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་གང་ལྟར་འཁོར་ལམ་ཟེར་གོ་རེད། ད་འཁོར་ལམ། བྱས་ཙང་ཨ་ནི་འདི་དཔེར་ན་ཧའི་ཌྲོ་ཇེན་གཅིག་ཧའི་ཌྲོ་ཇེན་ལབ་པ་ཡིན་ན་ཁོ་ལ་ཡ་འཁོར་ལམ་གཅིག་མ་གཏོགས་ཡོད་མ་རེད། ཁོ་ལ་རྡུལ་ཕྲན་མོ་རྡུལ་རྡུལ་ཕྲན་གཅིག་མ་གཏོགས་ཡོད་མ་རེད་ལ། ཨ་ནི་ཁོ་ལ་ཡ་མོ་རྡུལ་དེ་ཡ་གཅིག་མ་གཏོགས་ཡོད་མ་རེད། མོ་རྡུལ་གཅིག་མ་གཏོགས་མེད་དུས་འཁོར་ལམ་དེ་ཡ་གཅིག་མ་གཏོགས་མེད་པ་རེད། ད་འདི་ནས་མར་མར་སླེབས་དུས་ཙམ་པ་དེ་ལི་ཐིམ་སླེབས་འདུག་ལི་ཐིམ་དང་དེ་བེ་རི་ལི་ཡམ་ལབ་ཡོད་ར། ལི་ཐིམ་དེ་བེ་རི་ལི་ཡམ་གཉིས་ཀ་ལ་ག་ཚོད་ཡོད་རེད་ལབ་དུས་ཙམ་པ་ལ་ཁོ་གཉིས་ཀ་ལ་ཨ་ནི་འཁོར་ལམ་གཉིས་ཡོད་རེད། ད་རྡུལ་ཕྲན་གྱི་འཁོར་ལམ་གཉིས་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ཁོའི་གི་ཨ་ནི་རྡུལ་ཕྲན་འདི་གི་ཨེ་ཊོ་མིག་ནམ་བར་དེ་གསུམ་རེད་ལ། ཨ་ནི་ཁོ་དང་མཉམ་དུ་ཨེ་ལེག་ཊོན་དེ་གསུམ་ཡོད་དུས་ཙང་ཨེ་ལེག་ཊོན་གསུམ་ཡོད་དུས་ཁོ་འཁོར་ལམ་དེ་ཨ་ནི་ངེས་པར་དུ་གཉིས་ཆགས་འགྲོ་གི་ཡོད་རེད། ད་དཔེར་ན་དེ་ལ་བཞི་འདུག་བ། བཞི་ཡིན་ནའི་གཉིས་ཆགས་འགྲོ་གི་ཡོད་རེད། ད་གང་ལྟར་དོན་དག་རྡོག་རྡོག་དེ་རེད། འོ་ད་འདི་འདྲ་རེད། ད་འདི་ནས་མར་གསུམ་ལབ་ཡ་དེ་ག་དེ་བ་ལབ་ན་རྡུལ་ཕྲན་མོ་རྡུལ་གྱི་འཁོར་ལམ་དེ་ལ་འཁོར་ལམ་དེ་གསུམ་ཡོད་པ་བསྟན་གྱི་ཡོད་རེད། དེ་བཞི་ཟེར་དེ་འཁོར་ལམ་བཞི། འོ་ད་འདི་འདྲ་བྱས་ནས་བསྟན་གྱི་ཡོད་རེད་ཅེས་ངས་འདི་ཞུ། ད་འདི་ག་འདྲ་རེད་ལབ་ན་ངས་ད་ལྟ་འགྲེལ་བཤད་ཅིག་པར་འདྲ་བོ་ཞིག་སྟོན་པ་ཡིན་ན། ད་འདི་རེད། དཔེར་ན་ཆ་བཞག་ཡིན་ན་དང་པོ་འདི་ཧའི་ཌྲོ་ཇེན་ལ་ཨ་ནི་ཨེ་ཊོ་མིག་གྲངས་ཀ་གཅིག་མ་གཏོགས་ཡོད་མ་རེད་དེ། པོ་ཊོན་ལབ་ཀྱི་འདུག་པོ་ཊོན་གཅིག་མ་གཏོགས་ཡོད་མ་རེད། ད་པོ་ཊོན་གཅིག་མ་གཏོགས་མེད་དུས་ཁོ་ནིའུ་ཊྲལ་ཡིན་པའི་སྒང་ལ་ཁོ་ལ་ཨེ་ལེག་ཊོན་གཅིག་མ་གཏོགས་ཡོང་ས་ཡོད་མ་རེད། མེད་པ་ཡིན་ཙང་ཁོ་ལ་ཡ་ད་གིན་ང་ཚོ་ཧའི་ཌྲོ་ཇེན་འདི་དེ་འཁོར་ལམ་གཅིག་མ་གཏོགས་མེད་ལ་ཁོ་གཅིག་སྒང་ལ་གྲངས་ཀ་རྒྱག་ད་འདི་ལ་འཁོར་ལམ་གཉིས་ཡོད་ལབ་དོ། འོ་འདི་འདྲ་ལབ་དོ། འོ་འདི་འདྲ་འདྲ་བོ་ཞིག་ད་དཔེར་ན་ཆ་བཞག་ཡིན་ན་ང་ཚོ་དཔེ་འདྲ་བོ་ཁ་ཤས་ཅིག་མཉམ་དུ་ཞུས་པ་ཡིན་ན་རེད་བ། ད་དཔེ་འདྲ་བོ་ཆ་བཞག་ཡིན་ན། ཧའི་ཌྲོ་ཇེན་གཅིག་བྱས། དེ་ནས་ང་ཚོ་ཨོག་སི་ཇེན་ལེན་པ་ཡིན་ན་འདི་འདྲ་བོ་ཆ་བཞག་ན་ཨོག་སི་ཇེན་རེད། ཨོག་སི་ཇེན་འདི་ལ་ཨ་ནི་རྡུལ་ཕྲན་ག་ཚོད་ཡོད་རེད། ཨེ་ཊོ་མིག་ནམ་བར་ག་ཚོད་ཡོད་ལབ་ན་བརྒྱད་ཡོད་རེད། ཡིན་ནའི་བརྒྱད་ཡོད་རེད་དེ་ཁོ་འཁོར་ལམ་ག་ཚོད་སྒང་ལ་བསྡད་ཡོད་ལབ་ན་འཁོར་ལམ་གཉིས་སྒང་བསྡད་འདུག་ཨོག་སི་ཇེན་འདི་ལ་འཁོར་ལམ་གཉིས་མ་གཏོགས་ཡོད་མ་རེད། བྱས་ཙང་ཁོ་འདི་ཨང་ཀི་གཉིས་པ་ཞིག་འདུག་དེ་ནི་མར་འཕྲེད་ཀྱི་ཨང་ཀི་གཉིས་པ་སྒང་ལ་བཞག་དགོས་རྒྱུ་མཚན་དེ་རེད། ད་འདི་རིས་སུ་ཆད་པ་ཚང་མ་ལ་འཁོར་ལམ་གཉིས་མ་གཏོགས་མེད། འོ་འདི་མེད་པ་ཡིན་ཙང་ཨ་ནི་ང་ཚོ་དེ་ཨོག་སི་ཇེན་འདི་ལ་ཡང་འཁོར་ལམ་གཉིས་མ་གཏོགས་མེད་པ་བྱས། ཧའི་ཌྲོ་ཇེན་འདི་ལ་ཡང་འཁོར་ལམ་གཅིག་མ་གཏོགས་མེད་པ། འོ་ད་འདི་ག་རེ་སྟོན་གྱི་ཡོད་རེད། འདིའི་ཨང་གྲངས་འདི་གི་ཕར་འདུག་སེ་འགྲོ་དུས་ལྔ་ཟེར་འཁོར་ལམ་ལྔ་ཡོད་རེད། འདི་ལ་འཁོར་ལམ་དྲུག་ཡོད་རེད། འཁོར་ལམ་བདུན་ཡོད་རེད་ཟེར་ནས། གློག་རྡུལ་ཟེར་ཁོ་སྐོར་ར་རྒྱག་མཁན་གྱི་གློག་རྡུལ་གྱི་འཁོར་ལམ་དེ་ག་ཚོད་ཡོད་མེད་དེ་བསྟན་གྱི་ཡོད་རེད། བྱས་ཙང་འདི་ལ་པི་རི་ཡོཌ་ཟེར་དབྱིན་ཇིའི་ཚིག་བེད་སྤྱོད་བཏང་བ། ད་འདི་ནས་མར་དེ་ག་རེ་གུ་རུབ་སྟོན་དགོས། ད་གུ་རུབ་ཀྱི་འགྲེལ་བཤད་དེ་ངས་རྗེས་ལ་ཞུ་ཆོག་ཅིག་ད་དཔེ་ཆ་བཞག་ན་ད་ལྟ་འདི་ཧའི་ཌྲོ་ཇེན་ལ་ཁོ་རང་ལ་འཁོར་ལམ་གཅིག་མ་གཏོགས་མེད། ད་ད་གིན་ང་ཚོ་ཨོག་སི་ཇེན་ཞུས་ཡིན་པ་འཁོར་ལམ་གཉིས་ཡོད་རེད་ཞུས་ཡིན་པ། འཁོར་ལམ་གཉིས་འདུག་ཨོག་སི་ཇེན་ད་གིན་དེ་ཞུ་ཡས་དེ། ཨོག་སི་ཇེན་དེ་འདུག་དེ་ལ་འཁོར་ལམ་གཉིས་འདུག་ད་ག་ནང་བཞིན་ཨ་ནི་དེ། འདི་འདྲ་བོ་ཆ་བཞག་ན། ད་ལྟ་ང་ཚོ་འདི་ག་བ་ལ་འདུག་ལབ་པ་ཡིན་ན། དེ་ལ་འདུག་དེ་ལ་འདུག་ཨ་ལུ་མི་ནི་ཡམ་ཟེར་དེ་ག་རེ། ཨ་ལུ་མི་ནི་ཡམ་ལ་ཧ་ཡང་གི་རིགས་ལབ་པ་རེད། ཧ་ཡང་གི་རིགས་ཀྱི་ད་རྩ་རྫས་ཆགས་འགྲོ་གི་འདུག་ཨ་ལུ་མི་ནི་ཡམ་དེ་ག་བ་འདུག་གསུམ་སྒང་ལ་འདུག་ནམ་བར་གསུམ་པ་སྒང་ལ་འདུག་ཨང་ཀི་གསུམ་པ་སྒང་ལ་བྲིས་འདུག་བྱས་ཙང་ད་འདི་ལ་ཡང་འཁོར་ལམ་གསུམ་ཡོད་རེད་ལབ་ཡོད། ད་འཁོར་ལམ་གསུམ། དེ་གསུམ་འདུག་ཨ། འོ་ནས་ཨ་ནི་ཨེ་ཊོ་མིག་ནམ་བར་འདི་ཁོ་ལ་13་ཡོད་རེད། དེ་ཨེ་ཊོ་མིག་ནམ་བར་ཁོ་13་སྒང་ལ་རང་འཇགས་བསྡད་དེ་ར། འོ་ད་འདི་13་དེ་ཨེ་ཊོ་མིག་ནམ་བར་འདི་13་རང་འཇགས་ཡོད་རེད། འོ་ད་འདུག་སེ་རེད། ད་འདི་རེད། ཨ་ནི་ད་ག་ནང་བཞིན་འདི་ཆ་བཞག་ན་ཁལ་སི་ཡམ་ར། ད་ཁལ་སི་ཡམ་འདྲ་བོ་ཆ་བཞག་ན་འདི་ཡོད་རེད། འཁོར་ལམ་བཞི་ཡོད་རེད་ད། ཁལ་སི་ཡམ་འདྲ་བོ་ར། ཨ་ནི་འཁོར་ལམ་བཞི། ད་ཁལ་སི་ཡམ་ལབ་ཡ་དེ་ང་ཚོ་རྩ་རྫས་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ར། དམིགས་བསལ་གྱི་རུས་ཁོག་དང་འབྲེལ་བ་ཡོད་པ་རྫས་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་བུད་མེད་ཚོ་ནི་ལོ་30་ཡར་བརྒལ་སོང་ན་རུས་ཁོག་སྐྱོ་པོ་ཆགས་འགྲོ་གི་རེད་ཟེར་ན་ང་ཚོ་སྨན་དེ་ཁལ་སི་ཡམ་གྱི་སྨན་དེ་ཟ་གི་ཡོད་རེད་བ། བྱས་ཙང་སྨན་ཟ་གི་འདུག་ཁལ་སི་ཡམ་ཟེར་དེ་ཟ་གི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། འོ་ད་འདི་གི་གྲངས་ཀ་རེད། ད་དེ་ནི་མ་ཁོང་ཚོ་ཚང་མ་ཚོགས་པ་གཅིག་རེད་ལབ་ཡ་ཅིག་ར། ཚོགས་པ་གཅིག་ཡིན་སྟངས་ག་འདྲ་རེད་ཟེར་དུས་ཙམ་པ་ལ་ཚོགས་པ་གཅིག་ཡིན་སྟངས་དེ་ག་འདྲ་རེད་པས་ལབ་ན། ཚོགས་པ་གཅིག་ཡིན་སྟངས་ཆ་བཞག་ཡིན་ན་ད། ཁོང་ཚོ་ཚང་མ་ལ་ཡ་ཨ་ནི་ཧའི་ཌྲོ་ཇེན་ལ་ཨ་ནི་འཁོར་ལམ་གཅིག་གི་ནང་ལོགས་ལ་ཨེ་ལེག་ཊོན་ལྷག་བསྡད་ཡ་གཅིག་མ་གཏོགས་ཡོད་མ་རེད། ཁོ་ཡོད་ཡ་གཅིག་མ་གཏོགས་མེད་དུས་ཙང་ཁོ་ལྷག་བསྡད་ཡ་གཅིག་མ་གཏོགས་ཡོད་མ་རེད་བ། ད་ལི་ཐི་ཡམ་དེའི་རྗེས་ལ་ཧའི་ཌྲོ་ཇེན་རྗེས་ལ་ལི་ཐི་ཡམ་འདུག་ཟེར་བ། དེ་ཧའི་ཌྲོ་ཇེན། ལི་ཐི་ཡམ། ཨ་ནི་སོ་ཌི་ཡམ། པོ་ཊེ་སི་ཡམ། དེ་ཚང་མ་ག་ལབ་དགོས་རེད། ཚོགས་པ་གཅིག་རེད། ཚོགས་པ་གཅིག་ཡིན་སྟངས་ག་རེ་ལབ་ཙམ་པ་ལ་ཨ་ནི་འདི་རེད། ད་འགྲེལ་བཤད་འདྲ་བོ་འདི་རེད། བྱས་ཙང་འདི་ཧའི་ཌྲོ་ཇན་བྱས། ཧའི་ཌྲོ་ཇན་བྱས། དེ་ནས་ལི་ཐི་ཡམ་བྱས། དེ་ནས་སོ་ཌི་ཡམ་བྱས། དེ་ནས་པོ་ཊེ་སི་ཡམ་རེད་བ། བྱས་ཙང་ཁོ་ཚོ་ཚང་མ་ལོག་གི་ཨ་ནི་མཐའ་མཐའ་དེ་ལ་ཁོ་ལམ་མཐའ་མཐའ་དེ་ལ་གློག་རྡུལ་གཅིག་གཅིག་གཅིག་ལྷག་འགྲོ་གི་རེད། ནང་ལོགས་ལ་གློག་རྡུལ་གཉིས་བྱས། ཕྱི་ལོགས་ལ་གློག་རྡུལ་གཅིག་ལྷག་འགྲོ་གི་རེད། ལི་ཐི་ཡམ། ཨ་ནི་ག་ལ་སོ་ཌི་ཡམ་ཟེར། སོ་ཌི་ཡམ་འདྲ་བོ་ཆ་བཞག་ན་ཁོ་ལམ་དང་པོ་དེ་ལ་ཁོ་ལམ་གསུམ་ཡོད་ར། ཁོ་ལམ་གསུམ་ཡོད་དུས་ཁོ་ལམ་དང་པོ་དེ་ལ་རྡུལ་ཕྲན་ག་ཚོད་གློག་རྡུལ་གཉིས་ཡོད་རེད། ཁོ་ལམ་གཉིས་པ་དེ་ལ་གློག་རྡུལ་བརྒྱད་ཡོད་རེད། ཁོ་ལམ་གསུམ་པ་དེ་ལ་གློག་རྡུལ་གཅིག་ཡོད་རེད། བྱས་ཙང་ཁོ་ལ་གཅིག་ལྷག་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་འདི་ཆ་བཞག་གི་ན་པོ་ཊེ་སི་ཡམ་ར། པོ་ཊེ་སི་ཡམ་ལ་ཁོ་ལམ་དང་པོ་དེ་ལ་ཁོ་ཁོ་ལམ་བཞི་ཡོད་རེད་བ། ད་གིན་ང་ཚོ་འདུག་སེ་བརྩིས་ཡིན་པ། དེ་ཁོ་ལམ་དང་པོ་གཉིས་པ་གསུམ་པ་བཞི་པ་ཁོ་ལམ་བཞི་ཡོད་མཁན་དེ་རེད། ད་པོ་ཊེ་སི་ཡམ་དེ་ཁོ་ལམ་བཞི་ཡོད་རེད། ཨ་ནི་སོ་ཌི་ཡམ་འདི་ལ་ཁོ་ལམ་གསུམ་ཡོད་རེད། ལི་ཐི་ཡམ་འདི་ལ་ཨ་ནི་ཁོ་ལམ་གཉིས་ཡོད་རེད། ཧའི་ཌྲོ་ཇན་འདི་ལ་ཁོ་ལམ་ཨ་ནི་གཅིག་མ་གཏོགས་ཡོད་མ་རེད་ལབ་རོ། བྱས་ཙང་ད་འདིར་ཁོ་ལམ་གཅིག་མ་གཏོགས་ཡོད་མ་རེད་ལ། ཁོ་ལ་གློག་རྡུལ་གཅིག་མ་གཏོགས་ཡོད་མེད་རེད། ཧའི་ཌྲོ་ཇན་ལ་གཅིག་རང་འཇགས་ལྷག་བསྡད་ཡོད་རེད། གཉིས་པ་འདི་ལ་ཨ་ནི་ལི་ཐི་ཡམ་འདི་ལ་ཁོ་ལམ་གཉིས་ཡོད་རེད། ཁོ་ལམ་དང་པོ་འདི་ན་ལ་ཨ་ནི་གློག་རྡུལ་གཉིས་ཡོད་རེད། ཨ་ནི་ཕྱི་མ་འདི་ལ་གློག་རྡུལ་གཅིག་འདུག་བྱས་ནས་ག་འདི་ཚང་མ་ཁོ་ལམ་མཐའ་མཐའ་འདི་ལ་གློག་རྡུལ་གཅིག་གཅིག་གཅིག་ལྷག་འགྲོ་གི་ཡོད་ཙང་ཁོང་ཚོ་ཚང་མ་ག་རེ་གུ་རུབ་1ནང་བརྩིས་བཞག་རེད། ད་གུ་རུབ་1 གུ་རུབ་དང་པོ་ཟེར། ད་ལྟ་འདིའི་ནང་ལོགས་ལ་གུ་རུབ་དང་པོ་འདི་ཁོང་ཚོ་གྲས་ཆགས་འགྲོ་ཡ་འདི་རེད། ད་དེ་ནི་མར་བརྩི་བའི་དོན་ཚང་མ་གུ་རུབ་1ནང་ལ་བརྩི་འགྲོ་ཡ་འདི་ཁོ་ལམ་གྱི་ནང་ལོགས་ལ་གློག་རྡུལ་གཅིག་གཅིག་གཅིག་ལྷག་འགྲོ་གི་ཡོད་རེད། ད་འདིའི་འདྲ་བོ་ཆ་བཞག་ན་ཁོ་ལམ་གྱི་ནང་གློག་རྡུལ་གཉིས་གཉིས་གཉིས་ལྷག་མཁན་གྲས་དེ་རེད། བྱས་ཙང་གཉིས་གཉིས་ལྷག་མཁན་དེ་ཁོ་རང་ཚོ་ཚང་མ་ཡང་ཚོགས་པ་གཅིག་རེད་ལ། ད་དེ་བེ་རི་ལི་ཡམ་བྱས། ད་དེ་ཚང་མ་འདུག་ད་དེ་ནི་མ་ཁལ་སི་ཡམ་ཟེར། ད་དེ་ཚང་མ་ཁོ་རང་ཚོའི་རྫས་གཅིག་རེད། བྱས་ཙང་དཔེ་ཆ་བཞག་ན། ད་ནི་ངས་གུ་རུབ་དང་པོ་དེ་ཞུས་ས། ད་གུ་རུབ་གཉིས་པ་འདྲ་བོ་ཆ་བཞག་ཡིན་ན། གུ་རུབ་གཉིས་པ་འདི་རེད་ད། གུ་རུབ་གཉིས་པ་ལ་ཁོ་ལམ་དང་པོ་འདི་ནང་ལ། བེ་རི་ལི་ཡམ་ལ་ཁོ་ལམ་དང་པོ་འདི་ནང་ལ་གློག་རྡུལ་གཉིས་བྱས། ཁོ་ལམ་གཉིས་པ་ནང་ལ་གློག་རྡུལ་གཉིས་ལྷག་བསྡད་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་ལྷག་བསྡད་ཀྱི་ཡོད་ཙང་། ཁོང་ཚང་མ་འདུག་འདུག་བྱས་ནས་ཁོ་ལམ་མཐའ་མ་མཐའ་མ་དེ་ལ་གློག་རྡུལ་གཉིས་གཉིས་གཉིས་ལྷག་འགྲོ་མཁན་ཞིག་ཡིན་པ་ཡིན་ཙང་། དེའི་མིང་ལ་ཨིན་ཇིའི་ཚིག་ལ་ག་ལབ་རེད། ག་ས་ཨེ་ལེག་ཊོ་ནིག་ཀོན་ཕི་གུ་རེ་ཤན་ཟེར་བ། ཁོ་ཚོ་ཨེ་ལེག་ཊོ་ནིག་ཀོན་ཕི་གུ་རེ་ཤན་གཅིག་པ་ཡིན་པ་ཡིན་ཙང་། ཁོ་ཚོ་ལྷག་བསྡད་ཀྱི་ཝེ་ལེན་སི་ཨེ་ལེག་ཊོན་ལབ་འདུག་ད་ཁོ་ཚོའི་གི་ཨ་ནི་ཕར་རྡུལ་ཕྲན་གཞན་དག་ལ་སྦྱར་ཡས་ཀྱི་གློག་རྡུལ་ལྷག་བསྡད་ཡས་ཀྱི་གློག་རྡུལ་དེ་ལ་ཁོ་ཚོ་གི་ཝེ་ལེན་སི་ལབ་པ་རེད། ད་དོན་དག་རྡོག་རྡོག་ད་མཐའ་དེ་གི་ཨ་ནི་གློག་རྡུལ་དེ་གི་ཨ་ནི་གཞན་དག་རྡུལ་ཕྲན་མཉམ་དུ་སྦྱར་ཡས། མཐའ་དེ་ཁོ་གློག་ཁུར་དེ་མོ་ཆགས་རེད་བ། གློག་རྡུལ་གཉིས། ད་ཕར་ཕྱོགས་དེ་ལ་གློག་ཁུར་ཕོ་ཡོད་མཁན་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་གཉིས་ཚུར་སྦྱར་འགྲོ་ཡས། ད་འདུག་སེ་བྱས་ནས་རྡུལ་ཕྲན་གཅིག་གཅིག་གཅིག་རྩ་རྫས་གཅིག་གཅིག་གཅིག་འདུག་སེ་སྦྱར་ནས་འགྲོ་གི་ཡོད་རེད་བ། ད་འགྲོ་སྟངས་འདྲ་བོ་འདུག་སེ་རེད་བ། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡས་ཡིན། ད་གཅིག་བྱས་ན་ངས་འདི་འགྲེལ་བཤད་འདི་མགོ་འཁྲུག་ཡོད་སྲིད་ཀྱི་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡས་ཡིན། ད་འདུག་སེ་མ་འདི་གི་ཚོགས་པ་གཅིག་ཡིན་པ། ཚོགས་པ་གཅིག་ཡིན་རྩི་སྟངས་འདྲ་བོ་དེ་ག་འདྲ་བརྩི་གི་ཡོད་མེད་ད་ལྟ་ངས་འགྲེལ་བཤད་ཞུས་ཡིན་པ། ཁོ་ལམ་གྱི་ནང་ལོགས་ལ་གློག་རྡུལ་གྲངས་ཀ་གཅིག་གཅིག་གཅིག་ལྷག་གི་ཡོད་པ་ཙང་ཁོང་ཚོ་གྲས་དེ་ནི་ག་རེ་ཚོགས་པ་གཅིག་ནང་བརྩི་གི་ཡོད་རེད། གུ་རུབ་1ཟེར་བ་དེ་ལ་གུ་རུབ་2ཟེར་བ་རེད། ཅེས་གུ་རུབ་2ནང་ལོགས་ལ་ཨ་ནི་ཁོ་ལམ་མཐའ་མ་མཐའ་མ་དེ་ལ་གློག་རྡུལ་གཉིས་གཉིས་གཉིས་ལྷག་འགྲོ་གི་ཡོད་རེད། བྱས་ཙང་ཁོ་ནི་ག་ལབ་རེད། གུ་རུབ་2ནང་འདུག་སེ་བརྩི་བ། ད་འདུག་སེ་མ་བརྩི་དུས་ཁོ་ལ་ཁོ་ལམ་གྲངས་ཀ་ག་ཚོད་ཡོད་རེད། ཁོ་རང་གི་ཁོ་ལམ་གྲངས་ཀ་ག་ཚོད་ཡོད་རེད། དེའི་གྲངས་ཀ་དེ་འཐེན་གྱི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་དེ་ཨ་ནི་ད་ལྟ་ངས་ཁོ་རང་གི་སྒམ་རེ་རེའི་ནང་ལོགས་འགྲེལ་བཤད་དེ་ངས་ཞུས་ཡིན། ད་ཁྱེད་རང་ཚོ་ཡང་གཅིག་དོགས་པ་ག་རེ་ཡོང་སྲིད་ཀྱི་རེད་ཟེར་ན། འདིའི་ནང་ལ་ཚོན་ཁྲ་འདྲ་མི་འདྲ་ཞེ་པོ་ཅིག་བཏང་དང་འདི་ག་རེ་རེད་པས་ལབ་ན། ད་ཚོན་ཁྲ་འདི་གི་འགྲེལ་བཤད་འདྲ་བོ་ཞུ་བ་ཡིན་ན་དཔེ་ཆ་བཞག་ཡིན་ན། འདི་དང་མེ་ཊལ་ལོའིཌ་ལབ་དང་འདིའི་ཚོན་ཁྲ་འདི་མེ་ཊལ་ལོའིཌ་ལབ་དེ་ཚོ་ཚང་མ་ག་རེ་ལབ་ན། ཨ་ནི་ལྕགས་རིགས་འདི་ཆགས་ཀྱི་རེད། ལྕགས་ཀྱི་རིགས་རེད་བ། ལྕགས་ཀྱི་རིགས་བྱས། ཨ་ནི་ཡང་ལྕགས་དང་ཆུ་འདྲེས་མ་ཡོད་དེ་རྒྱུ་འདི་ལ་ཨ་ནི་དཔེ་ཆ་བཞག་ཡིན་ན། ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ད་ལྕགས་ཀྱི་རིགས་ཡིན་པ་ཅིག་ལ་ཨ་ནི་ཆུ་དང་འདྲེས་འགྲོ་མཁན་གཅིག་རིགས་ཅིག་འདུག་ཨ། ཁོ་རང་ཆུ་དང་ཆུ་ཡི་མཉམ་དུ་འདྲེས་ཡིན་པ་ཅིག་ཨ་ནི་དག་འགྲོ་ཡ་ཡིན་པ་ཡིན་རྒྱུ་ལྕགས་ཀྱི་རིགས་ཡིན། ཁ་ཤས་ཀྱིས་འདི་ལ་བུལ་ཏོག་གི་ལྕགས་རིགས་ཟེར་ལབ་དེ། བུལ་ཏོག་གི་ལྕགས་རིགས། བྱས་ཙང་བུལ་ཏོག་གི་ལྕགས་རིགས་ཟེར་དེ་ཨ་ནི་ཨིན་ཇིའི་ཚིག་ལ་དེ་ལབ་པ་ད་ཨལ་ཀ་ལིན་མེ་ཊལ་ཟེར་དང་ཨལ་ཀ་ལིན་མེ་ཊལ་ཟེར་དེ་ལབ་ཀྱི་ཡོད་རེད། ཨལ་ཀ་ལིན་མེ་ཊལ་བྱས། ཨ་ནི་ཨལ་ཀ་ལིན་ཨརཐ་མེ་ཊལ་ལབ་དེ་ད་ཏོག་ཙམ་ཆུ་དང་མ་འདྲེས་པ་འདྲ་བོ་བརྩི་བ་རེད། དཔེར་ན་འདི་འདྲ་བོ་ཆ་བཞག་ན་འདི་རིགས་ཚང་མ་ ཨ་ནི་alkaline earth metal། དེ་ལ་alkaline metal ཟེར་གྱི་ཡོད། ད་alkaline metal ལབ་དེ་ལྕགས་རིགས་ཡིན། བུལ་ཏོག་གི་ལྕགས་རིགས་ལ་འཁྲུལ་ཆ། ད་ག་འདྲ་ལྕགས་ཀྱི་རིགས་ཡིན་པ་ཅིག་ལ་ཡང་ཆུ་དང་མཉམ་དུ་དག་འགྲོ་མཁན། ཆུ་ཡི་རིགས་དང་མཉམ་སྦྱར་འགྲོ་མཁན། འོ་ད་དེ་འདྲའི་ཅིག་རིགས་ཅིག་བརྩི་གི་ཡོད་རེད་བ། འདི་ཚོ་གྲས་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་འདྲ་བོ་ཆ་བཞག་ཡིན་ན་ཨ་ནི་ག་རེ། ད་ག་འདྲ་འཕོ་འགྱུར་གྱི་ལྕགས་རིགས་ག་འདྲ་transition ལབ་ཀྱི་འདུག་འདི་གྲས་དེ་འདི་འདྲ་ཅིག་ལ་འགྲེལ་བཤད་རྒྱག་གི་ཡོད། ད་ག་འདྲ་འདི་ལ་transition metal ཟེར་བ། ད་ལྕགས་རིགས་ད་འདི་ཚང་མ་ཚུར་བསྡུས་པ་ཡིན་ན་ལྕགས་རིགས་དང་ལྕགས་རིགས་མ་ཡིན་པ་ནང་བསྡུ་དགོས་རེད་བ། ཡིན་ན་ཁོ་རང་ལོགས་ཀ་ལོགས་ཀ་ཅིག་སྡེ་ཚན་འདྲ་བོ་ཅིག་བཟོས་ནས་བཞག་བཞག་ཡོད། ད་འདིའི་རིགས་འདི་ལ་ཨིན་ཇིའི་ཚིག་ལ་post transition metal ཟེར་གྱི་ཡོད་རེད། ད་འདིའི་རིགས་འདི་གང་རླངས་གཟུགས་རེད། རླངས་གཟུགས་རེད། འདི་ལ་noble gases ཟེར་རེད། Noble gases ལབ་ནས་འགྲེལ་བཤད་འདི་རྒྱག་གི་རེད་བ། འོ་ད་འདུག་འདུག་བྱས་ནས་ཁོ་རང་ཚོ་ལོགས་ཀ་ཡོད། ད་ཁྱེད་རང་ཚོ་ཡང་ཐུགས་ལ་གཅིག་འདི་དགོངས་སྲིད་ཀྱི་རེད། འདི་པར་འདི་ནང་ལ་འདི་ཐིག་ལོགས་ཀ་ཞིག་སྟོན། འདི་ག་རེ་ལབ་ན་དེ་སྒམ་གཉིས་ཡོད་རེད། འདི་ཚང་མ་ཡིན་རྒྱུ། འདིའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྡུལ་ཕྲན་གྱི་གྲངས་57ནས་71བར་དུ་ཡོད་པའི་ཨ་ནི་རྡུལ་ཕྲན་གྱི་གྲངས་རིགས་ཚང་མ་རིགས་གཅིག་ནང་འདུས་ཏེ་ཡོད་རེད། དེ་རིགས་དེ་ལ་མ་སྤྱིར་བཏང་འདི་སྒམ་འདི་ག་རེ་ཆགས་ཡོད་ལབ་ན་ལེ་ཐི་ནམ་ཟེར་ཏེ་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་ད་འདི་འབྲེལ་བ་ཡོད་པའི་རིགས་ཀྱི་ད་རྩ་རྫས་རིགས་ཚང་མ་ལ་ལེ་ཐི་ནའིཌ་ཟེར་ཚིག་དེ་བེད་སྤྱོད་བཏང་གི་འདུག་ད་ག་ནང་བཞིན་འདི་འོག་གི་སྒམ་ཅིག་ཡོད་རེད། དེ་ལ་འདི་ཨན་ཊི་ནམ་ཟེར་དེ་རེད། དེ་ལ་ཨ་ནི་འདི་འབྲེལ་བ་ཡོད་པའི་གི་ད་རྩ་རྫས་རིགས་ཚང་མ་འདི་དེ་གའི་ཚང་མ་ལོ་ལ་ཨན་ཊི་ནོཌ་ཟེར་ནས་ཚིག་དེ་ཨ་ནི་བེད་སྤྱོད་བཏང་གི་ཡོད་རེད་ཅེས་ཞུ་ཡ། ཨན་ཊི་ནོཌ་ཟེར་ཚིག་དོ། འོ་ད་འདི་ཨན་ཊི་ནོཌ་ཟེར་ལབ་ཀྱི་འདུག་ཨན་ཊི་ནོཌ་དང་ལེ་ཐི་ནའིཌ་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། འོ་ད་འདི་ཚོ་གྲས་དེ་ཁོ་རང་ཚོ་རྫས་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ། ཁོ་རང་ཚོ་ནང་འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་འདི་ཨ་ནི་གསར་གཏོད་གནང་མཁན་གྱི་རྩ་རྫས་ཀྱི་རིགས་གསར་གཏོད་གནང་མཁན་འདི་ཨ་ནི་ད་གིན་ང་ཚོ་ཞུས་བསྡད་ཡོད་ཀྱི་ཧེན་རི་མོ་སི་ལི་ཟེར་ཚན་རིག་པ་དེ་གིས་ཨ་ནི་འགྲེལ་བཤད་འདི་བརྒྱབ་པ་རེད་ཞུ་ཡ་ཡིན། ཨ་ད་འདི་འདྲའི་འདྲ་བོ་ཞིག་དེ་དེ་རིང་འདིར་བཞག་ད་དེའི་བར་དུ་ལ་དེ་དུས་ཚོད་འདི་འདྲ་ཅིག་བར་དུ་ལ་ཨ་ནི་ད་ཚན་རིག་པ་ཚོ་གིས་ཆུང་ཤོས་འདི་ཨ་ནི་ཨེ་ཊམ་འདི་ལས་ཆུང་བ་ཡོད་མ་རེད་ཟེར་ཡ་ཅིག་མ་གཏོགས་གལ་སྐུ་ཅིག་ཁོ་ཚོ་གིས་འགྲེལ་བཤད་འདི་རྒྱབ་ཐུབ་ཡོད་མ་རེད། རྒྱབ་མ་ཐུབ་པ་འདྲ་བོ་ཅིག་རེད། ད་འདི་རྗེས་ལ་ཨ་ནི་དུས་རབས་19གི་ད་མཇུག་དེ་བ་ལ། དུས་རབས་20མ་ཤར་ཙམ་རེད། དུས་རབས་19གི་མཇུག་དེ་བ་ལ་ཨ་ནི་ཚན་རིག་པ་ཚོ་གིས་ག་རེ་ཧ་གོ་རེད་ལབ་ན། འོད་ཀྱི་འགྱེད་འཕྲོ་ཟེར་ཏེ་རེ་ཌི་ཡོ་ཨེག་ཊིབ་ཟེར་དོ། དེ་རྙེད་པ་རེད། ཁོ་ཚོས་ཧ་གོ་རེད། ད་ཧ་གོ་ནས་ཁོ་ཚོ་ལ་དོགས་པ་ཅིག་ག་རེ་ཡོང་བ་ལ། ཨེ་ཊམ་ཟེར་དེ་ལས་ཨ་ནི་ཆུང་བ་གི་ཨ་ནི་རྡུལ་ཅིག་ཡོད་ས་རེད། ཨེ་ཊམ་འདི་ལས་ཆུང་བ་ཅིག་ཡོད་ས་རེད། ཨེ་ཊམ་ཁོ་རང་ཨ་ནི་རྡུལ་གཞན་དག་དེ་འདྲའི་མང་པོ་ཞིག་ཚུར་བསྡུས་ནས་ཨ་ནི་གྲུབ་ཡིན་ས་རེད་ཟེར་གི་ད་དོགས་པ་དང་ད་སྐད་ཆ་འདྲ་བ་བསམ་ཚུལ་དེ་མང་པོ་ཅིག་ཡོང་བསྡད་ཡོད་རེད། དེའི་རྗེས་ལ་ཨ་ནི་ཚན་རིག་པ་ཨའི་རིཤ་གི་ཕི་སི་སིསི་ཅིག་རེད། ད་མིང་ལ་ཡ་ཇོར་ཇི་སི་ཊོ་ནི་ཟེར་ཞིག་དང་། ཁོ་རང་གིས་ཨ་ནི་ག་རེ་ཟེར་བ་རེད། ཨ་ནི་འོད་ལ་ཡ་བརྟག་དཔྱད་བྱས་ནས། སྤྱི་ལོ་1891ལ་ཡ་འོད་ལ་ཡ་བརྟག་དཔྱད་བྱས་ནས། ཨ་ནི་འོད་འདི་གི་ཨ་ནི་ག་ལབ་དགོས་རེད། ད་མཐར་ཐུག་གི་ཨ་ནི་ཚད་གཞི་ཅིག་དགོས་འདུག་ཟེར། The fundamental unit of electricity ལབ་ཞིག་དང་། བྱས་ཙང་གློག་དང་འོད་ཀྱི་མཐར་ཐུག་གི་ཚད་གཞི་ཅིག་དགོས་འདུག་ད་དེའི་མིང་ལ་ཡ་ཨེ་ལེག་ཊོན་ཟེར་བཏགས་དགོས་འདུག་ཟེར་ནས་ཁོ་རང་མིང་འདི་དང་པོ་ཚིག་འདི་བེད་སྤྱོད་བཏང་མཁན་དེ་ཁོ་རང་ཆགས་རེད། ཡིན་ན་ཨེ་ལེག་ཊོན་ཁོས་ཀྱིས་རྙེད་ཡོད་མ་རེད། ད་ཁོས་ཀྱིས་ཤེས་ཀྱི་ཡོད་མ་རེད། དེ་ག་འདྲ་ཨ་ནི་ཁོ་ཨ་ནི་ག་ལ་smallest units of negative charge ལབ་དང་། smallest ལབ་ན་ཆུང་ཤོས་དེ་ལབ་དགོས་ར། བྱས་ཙང་ང་ཚོ་རྡུལ་ཕྲན་ལ་ཡ་གློག་ཁུར་ཡོད་ར། ཁུར་དེ་ལ་ཕོ་ཡི་གློག་ཁུར་དང་མོའི་གློག་ཁུར་ཟེར་གཉིས་ཡོད་པའི་ནང་ནས་མོའི་གློག་ཁུར་ཟེར་བ་རེད། གློག་ཁུར་འཁྱེར་མཁན་གྱི་ད་ཆུང་ཤོས་ཅིག་གི་ཚད་གཞི་དེ་ལ་ཨ་ནི་ཨེ་ལེག་ཊོན་ལབ་ཀྱི་ཡིན་ཟེར། ད་གང་ལྟར་ཚིག་འདི་དང་པོ་བསམ་ཚུལ་འདྲ་བོ་བཏོན། འདིའི་སྐད་ཆ་འདི་བཤད་མཁན་འདྲ་བོ་དེ་ཁོ་རང་བྱུང་བ་རེད། ཡིན་ནའི་ཁོ་རང་གིས་འདི་རྙེད་ཡོད་རེད་པས་ཟེར་ན་རྙེད་ཡོད་མ་རེད། འདི་རྗེས་ལ་རྙེད་མཁན་གྱི་ཨ་ནི་ཚན་རིག་པ་དེ་ཨ་ནི་ལོགས་ཀ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་རྗེས་ལ་ཨ་ནི་ཚན་རིག་པ་འདི་སྤྱི་ལོ་1997ལོ་ལ་ཡ་ཨ་ནི་ཚན་རིག་པ་སྐད་གྲགས་ཆེན་པོ་བྱུང་རེད། དབྱིན་ཇིའི་ཚན་རིག་པ་ཅིག་ཇེ་ཇེ་ཐོམ་སོན་ཟེར་ཅིག་བྱུང་བ་རེད། ད་ཁོ་རང་གིས་ཨ་ནི་བརྟག་དཔྱད་བྱེད་ཡ་གི་ཨ་ནི་འདི་ལ་ཡ་ཁ་ས་བརྟག་དཔྱད་བྱེད་ཡ་གི་དེ་འདྲ་འདི་ཊུབ་དེ་འདྲ་ཡོད་ར། དེ་ཊུབ་ལབ་དགོས་རེད། ད་ག་ལབ་དགོས་རེད། བོད་སྐད་ལ་ངས་ཞུ་ཤེས་མ་སོང་། ཊུབ་དེ་འདྲས་ད་ལྟ་དེ་འདྲས་རེད་འདུག་དེའི་ནང་ལ་ཀེ་ཐོ་ཌི་རེ་ལབ་འདུག་ཀེ་ཐོ་ཌི་རེ་ལབ་ཡ་དེ་ཨ་ནི་ག་ད་ཁོས་གི་འོད་བཏང་ནས། ཨ་ནི་འོད་བཏང་ནས་ཨ་ནི་འོད་དེ་གློག་ཁུར་དེ་ཨ་ནི་ག་ལབ་དགོས་རེད། མོའི་གི་ག་ལབ་དགོས་རེད། ཁུར་དེ་མོ་ཕོ་མོ་གཉིས་ཀྱི་ནང་ནས། མོའི་གློག་ཁུར་དེ་ཤུགས་ཆེ་བ་ཡོད་པ་ཡིན་ཙང་། ཨ་ནི་ཁོས་འདི་ལ་ཡང་ཚོད་ལྟ་བྱས་ནས། ཨ་ནི་གཞི་ནས་འདིའི་ནང་ལོགས་ལ་རྡུལ་ཕྲན་གློག་རྡུལ་ཟེར་ཅིག་ཡོད་པ་དེ་ཁོས་གིས་ད་ཤེས་པ་རེད་ཟེར། ད་ཁོས་བརྟག་དཔྱད་དེ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ལབ་ན། དེའི་ནང་ལོགས་ཁོས་འོད་བཏང་ནས། འོད་དེ་དང་པོ་ག་རེ་ཡོད་རེད། དེ་ནས་འདུག་བཏང་བ་དང་འདི་ཨི་ཁུང་དེ་ནས་མར་འོད་དེ་ཐོན་ཅིག་ཁ་ཐུག་འགྲོ་གི་ཡོད་རེད་དེ། ཨ་ནི་ཁོ་རང་འོད་དེ་ཕོག་ས་འདི་ཁོ་རང་གི་འདི་འོད་དེ་ཕོག་དུས་ཙམ་པ་ལ་འདི་འཇུ་མཁན་ཅིག་ཡོད་རེད་བ། འདི་ཕོག་སོང་ཟེར། ད་འཇུ་མཁན་གྱི་ད་འདི་པི་ལེཊ་འདྲ་བོ་དེ་དེ་རེད། བྱས་ཙང་འདི་ལ་ཡ་ཁ་ཐུག་ཁོ་རང་འོད་བཏང་ནས་ཁོས་དང་པོ་འདུག་སེ་ལྟ་གི་རེད། ད་རྗེས་ལ་ཁོས་ག་རེ་ཤེས་པ་རེད་ལབ་ཙམ་པ་ལ། ད་ག་རང་ཊུབ་དེ་ལ་དེའི་སྟར་སྐུད་ར། དེ་ནས་སྟར་སྐུད་དེ་གློག་བཏང་། གློག་དེ་འོད་བསྐྲུན་ནས་འོད་དེ་འདུག་སེ་མར་རྒྱུག་ནས་ཙམ་པ་ལ། ད་ལྟ་ཀེ་ཐོ་ཌི་རེ་ཟེར་ལ། རེ་ཟེར་ན་འོད་ཟེར་བ་རེད། འོད་དེ་འདུག་སེ་འགྲོ་བའི་སྒང་ལ་འོད་དེ་ཨ་ནི་ཁོའི་ཚུར་ཕྱོགས་དེ་ལ་ཨ་ནི་དངོས་པོ་གཉིས་བཞག་དེ་ལྕགས་བཟོ་འདྲ་གཉིས་བཞག་དང་། ལྕགས་འདི་སྒང་ལ་རྟགས་འདི་རྒྱག་དང་། གཅིག་འདི་ལ་རྟགས་འདི་གློག་ཁུར་འདི་ཕོའི་གློག་ཁུར་ཡོད་པ། ཁུར་འདི་གློག་ཁུར་འདི་ཕོའི་གློག་ཁུར་ཤུགས་ཆེན་པོ་ཡོད་པ། འདིའི་གློག་ཁུར་འདི་མོ་གློག་ཁུར་ཤུགས་ཆེན་པོ་ཡོད་པ་དེ་བཞག་བཞག་རྒྱུ་ཙམ་པ་ལ། ད་ཁོས་ག་རེ་ཤེས་པ་རེད་ལབ་ན། འོད་དེ་འདུག་སེ་འགྲོ་དུས་ཙམ་པ་འདིའི་ཁ་ཐུག་སླེབས་དུས་ཡར་དཀྱོག་འགྲོ་གི་རེད། གང་ཡིན་ཟེར་ན། ཁོ་འོད་ཁོ་རང་ཨ་ནི་གློག་ཁུར་འདི་མོའི་གློག་ཁུར་འདི་ཤུགས་ཆེན་པོ་ཡོད་ཙམ་པ་ལ་ཁུར་གཅིག་པ་གཉིས་དེ། ཁོ་གཉིས་ཁུར་གཅིག་པ་གཉིས་དེ་གཅིག་གཅིག་ལ་ལྡོག་འགྲོ་གི་ཡོད་རེད། ཁོ་རང་གི་ལྡོག་ཕྱོགས་འདི་གིས་ཕར་ཚུར་འཐེན་རེས་བྱེད་ཀྱི་ཡོད་རེད། བྱས་ཙང་འོད་ཀྱི་གློག་ཁུར་དེ་མོ་ཡིན་དུས་ཙམ་པ་ལ་སྒང་འདི་ཕོ་ཡིན་དུས་ཙམ་པ་ཁོ་གཉིས་སྦྱར་འགྲོ་བར་འཐེན་རེས་བྱེད་ཀྱི་ཡོད་རེད་བ། བྱས་ཙང་འཐེན་རེས་བྱེད་དུས་ཙམ་པ་ལ་འོད་དེ་ཕར་གུག་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་དེའི་འོག་གི་གློག་ཁུར་ཁོ་རང་མོ་ཡིན་པ་ཡིན་ཙང་དེའི་འོད་ཀྱི་གློག་ཁུར་དེ་མོ་ཆགས་བསྡད་ཡོད་རེད། མོ་གཉིས་དེ་ཕན་ཚུན་གཅིག་གིས་གཅིག་ལ་ལྡོག་རེས་བྱེད་ཀྱི་ཡོད་རེད། ལྡོག་རེས་བྱེད་ཀྱི་ཡོད་པ་ཡིན་ཙང་ལྡོག་འགྲོ་གི་ཡོད། འོ་ད་དེ་འདྲའི་གི་ཆ་ནས་ཨ་ནི་འོད་ཀྱི་གློག་ཁུར་འདི་ལ་ནང་ལོགས་ད་རྡུལ་ཕྲན་འདི་ལ་ཡ་ཨ་ནི་གློག་རྡུལ་ཟེར་ཅིག་ཨེ་ལེག་ཊོན་ཟེར་ཅིག་འདུག་ཟེར་ནས། ཨ་ནི་ཁོས་ཀྱི་དང་པོ་ཨ་ནི་ཨེ་ལེག་ཊོན་གསར་རྙེད་བྱེད་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད། ཇེ་ཇེ་ཐོམ་སོན་ཟེར་ནས་ཆགས། ད་ཁོས་ཀྱི་འདི་བརྟག་དཔྱད་བྱས་པ་ལ་བརྟེན་ནས་ཁོས་ཀྱི་ཕྱོགས་བསྡོམས་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་རྒྱག་ཡོང་བ་རེད། ཕྱོགས་བསྡོམས་ཁོས་ག་རེ་རྒྱག་གི་ཡོད་ལབ་ན། ཨེ་ཊོམ་ཟེར་གྱི་རྡུལ་ཕྲན་འདི་ཨ་ནི་རྩ་བའི་གི་རྡུལ་ཆུང་ཤོས་དེ་རེད་མི་འདུག་ད་ཕན་ཌ་མེན་ཊལ་རྩ་བའི་གི་ཨ་ནི་རྡུལ་ཕྲན་ཆུང་ཤོས་དེ་རེད་མི་འདུག་ཕན་ཌ་མེན་ཊལ་པར་ཊི་ཀལ་རེད་མི་འདུག་དེ་ལས་ཆུང་བ་ཞིག་འདུག་ཨེ་ལེག་ཊོན་ཟེར་འདུག་ཟེར་ཅིག་ཁོས་ཀྱི་སྡོམ་གཅིག་བརྒྱབ་རེད། སྡོམ་གཉིས་པ་དེ་ཁོས་ག་རེ་བྱས་པ་ལ། དཔེར་ན་ཧའི་ཌྲོ་ཇེན་ཨེ་ཊོམ་དེ་ཨེ་ཊོམ་གྱི་ནང་ཆུང་ཤོས་དེ་ཆགས་ཀྱི་ཡོད་རེད་པ། དེའི་འདྲ་བོ་ཆ་བཞག་གི་ན། ཨ་ནི་དེའི་ནང་ལོགས་ལ་ཡ་ཨེ་ལེག་ཊོན་སྟོང་ཕྲག་གཉིས་གསུམ་ཡ་བསྡུས་ནས་ཨ་ནི་གྲུབ་བཞག་རྒྱུ་ཅིག་རེད་ཤག་ཁོས་དང་པོ་བསམ་ཚུལ་འདི་བསྟན། དེ་རྗེས་ལ་ཡང་ཁོས་ཀྱི་མཐའ་མ་མཐའ་མ་དེ་ལ་ཁོས་ཀྱི་ཕྱོགས་བསྡོམས་ག་རེ་བརྒྱབ་པ་ལབ་ན། ཁོ་རང་ཕྱོགས་བསྡོམས་ག་རེ། The number of electrons roughly equal to the atomic numbers. ད་མཐའ་མ་མཐའ་མ་དེ་ལ་ཁོས་ག་ལབ་པ་རེད། ཧའི་ཌྲོ་ཇེན་གྱི་ཨེ་ཊོམ་འདི་སྟོང་ཕྲག་གཉིས་གསུམ་ཨེ་ལེག་ཊོན་ཚུར་བསྡུས་བཞག་རྒྱུ་དེ་འདྲ་ད་རེད་མི་འདུག་རྗེས་ལ་ཁོས་ག་རེ་ལབ་པ་རེད་ཟེར་ན། ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཕལ་ཆེར་ཕལ་ཆེར་ཨེ་ཊོ་མིག་ནམ་བར་དང་འདྲ་བོ་འདྲ་བོ་ཡོད་བསྡད་པའི་ཨེ་ལེག་ཊོན་གྲངས་ཀ་དེ། མོ་རྡུལ་གྱི་གྲངས་ཀ་དེ་ཡང་ཨ་ནི་སྒང་གི་ཨེ་ཊོ་མིག་ནམ་བར་ལབ་ར། པྲོ་ཊོན་གྱི་གྲངས་ཀ་དེ་དང་ཨ་ནི་འདྲ་བོ་འདྲ་བོ་ཅིག་རེད་ཤག་ད་ཆ་ཐམས་ཅད་ནི་གཅིག་པ་རེད་ད་ལབ་ཡོད་མ་རེད། ད་གང་ལྟར་མང་ཉུང་དེ་འདྲ་བོ་འདྲ་བོ། ཧ་ཅང་གི་མང་ཉུང་དེ་འདྲའི་ཁྱད་པར་ཆེན་པོ། དང་པོ་ཁོས་ཧ་ཅང་མང་ཉུང་སྐད་བཤད་རོགས། ཧའི་ཌྲོ་ཇེན་གྱི་ཨེ་ཊོམ་གཅིག་ལ་ཨེ་ཊོམ་གཅིག་མ་གཏོགས་ཡོད་མ་རེད། འདི་ལ་ཨེ་ལེག་ཊོན་སྟོང་ཕྲག་གཉིས་གསུམ་ཚུར་བསྡུས་ནས་གྲུབ་བཞག་རྒྱུ་རེད་ཤག་ཨ་ལབ་རོགས། ད་རྗེས་ལ་དེ་འདྲ་རང་རེད་མི་འདུག་འདིའི་ནང་ལོགས་པྲོ་ཊོན་གྱི་གྲངས་ཀ་འདི་དང་འདྲ་བོ་འདྲ་བོ་ཅིག་ཡོད་ས་རེད། འདི་འདྲ་ལ་བརྟེན་ནས་གྲུབ་བཞག་རྒྱུ་ཞིག་རེད་ཤག་ལབ་ནས། ཨེ་ཊོ་མིག་ནམ་བར་འདི་དང་འདྲ་བོ་འདྲ་བོ་རེད་ཤག་ཟེར་ནས་ཁོས་ཀྱིས་འདི་འགྲེལ་བཤད་རྒྱག་ནས། ཁོས་ཀྱིས་དཔེ་གཟུགས་ཅིག་བསྟན་ཡོད། ད་དཔེ་གཟུགས་འདིའི་མིང་ལ་ཡ་The Plum Pudding ཨ་ནི་མོ་ཌེལ་ཟེར་དེ། ད་ཁོས་ཀྱིས་འདི་འགྲེལ་བཤད་རྒྱབ་ཙམ་པ་ལ། ད་འདི་རྟགས་འདི་རྒྱབ་ད་འདི་ཨེ་ལེག་ཊོན་ཡིན་པའི་ཁུལ་དེ། མོ་གི་མའི་ནས་ལ་རྟགས་འདི་རྒྱབ་དུས་ཁོ་མོ་ཡིན་པའི་ཁུལ་རེད་བ། ད་ཁོས་ཀྱིས་འགྲེལ་བཤད་ག་འདྲ་རྒྱག་པ་རེད། ད་དེ་རིང་སང་ཉིན་ཨེ་ཊོམ་ལབ་དུས་ཨེ་ཊོམ་གྱི་ནང་ལོགས་ཨེ་ཊོ་མིག་གི་པྲོ་ཊོན་འདི་དཀྱིལ་མ་ལ་ཡོད་ར། ཨེ་ལེག་ཊོན་འདུག་སྐོར་ར་རྒྱག་གོ་ར། སྐོར་ར་རྒྱག་གོ་ར། འདི་སྒང་ཨེ་འདྲ་ཨེ་འདྲ་ཞིག་སྐོར་ར་རྒྱབ་ནས་འདི་གོ་ར། ད་ཁོས་ཀྱི་སྐབས་དེ་དུས་ཙམ་པ་ལ་དང་པོ་འགྲེལ་བཤད་ག་རེ། དེ་འདྲ་མ་རེད། འདི་པྲོ་ཊོན་ཆེན་པོ་འདུག་ར་བ། དེའི་ནང་ལོགས་ཨེ་ལེག་ཊོན་འཚང་ཁ་རྒྱག་བསྡད་དེ་ཡོད་ར། མ་འདུག་སྐོར་ར་རྒྱག་གི་ཡོད་པ་དེ་ཁྱོད་འགྲེལ་བཤད་རྒྱག་གི་མ། བྱས་ཙང་ཁོས་ཀྱི་དཔེ་གཟུགས་དེ་ཨེ་ཊོམ་ཟེར་དེ་གི་དཔེ་གཟུགས་འདྲ་བོ་དེ་ཁོས་ཀྱི་ག་ལ། བསྟན་སྟངས་འདྲ་བོ་དེ་ཨི་ལེག་ཊོན་དེ་ཡོད་སྟངས་དེ་ག་འདྲས་ཡོད་རེད་ལབ་ཙམ་པ་ལ། པྲོ་ཊོན་གྱི་ཨ་ནི་སྟོང་ཆ་གི་ནང་ལ་ཨི་ལེག་ཊོན་དེ་ཚོ་འཚང་ཁ་བརྒྱབ་ནས་ཕར་སྦྱར་བསྡད་ཡོད་རེད། ད་ཁྱེད་རང་ཚོ་དེ་རྒྱ་མིའི་ཚིག་ལ་ཞུས་ན་西瓜ལབ་ཀྱི་འདུག་ང་ཚོ་རྒྱ་གར་ཡིན་ན་ཏར་བུ་ཅ་ཟེར་གྱི་འདུག་ཏར་བུ་ཅ་ཡིན་ན་དེའི་ནང་ལ་འབྲུ་བརྗོད་ར། དེའི་ནང་ལ་འདུག་སེ་བྱས་ནས་ནང་ལོགས་སྦྱར་དེའི་ནང་བཞིན། ཏར་བུ་ཅ་ཡོངས་རྫོགས་འདྲ་བོ་དེ་ཨ་ནི་ཁ་ས་ཨེ་ཊོམ་འདི་བྱས། ཨེ་ཊོམ་གྱི་ཨ་ནི་རྡུལ་གྱི་ནང་ལོགས་ལ་ཡ་ཨ་ནི་ཨི་ལེག་ཊོན་འདི་ཚོ་ཨ་ནི་འཚང་ཁ་བརྒྱབ་ནས་དེའི་ནང་ལོགས་འདུག་སེ་སྦྱར་ནས་བསྡད་ཡོད་རེད། ད་གང་ལྟར་སྦྱར་ནས་བསྡད་ཡོད། སྟོང་ཆ་ནང་འདུག་སེ་སྦྱར་ནས་བསྡད་ཡོད། ཅིག་འགྲེལ་བཤད་རྒྱག་པ་རེད། ཡིན་ནའི་ད་ཁོ་རང་གིས་སྐབས་དེ་དུས་འདི་འགྲེལ་བཤད་རྒྱག་དེ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་ཨེ་ཊོམ་གྱི་རྡུལ་གྱི་དཀྱིལ་མ་ལ་ཡ་ཨ་ནི་ཨི་ལེག་ཊོན་འཛུལ་བསྡད་ཡོད་པ་དེ་ད་ཏག་ཏག་བསྡད་ཀྱི་མེད་པ་དེ་རྗེས་ལ་ཁོ་རང་གི་དགེ་ཕྲུག་ཅིག་བྱུང་རེད། ཁོ་རང་དགེ་ཕྲུག་ཡོད་ན་མེད་ན་ད་ནེ་དར་ལེན་གྱི་ཚན་རིག་པ་ཞིག་བྱུང་རེད། ཨར་ནེ་སི་རུ་དར་ཕོར་ཌི་ལབ་བྱུང་རེད། ཁོ་རང་གིས་ཨ་ནི་འདི་འགྲིག་མི་འདུག་ཟེར་ནས་ཨ་ནི་ཁོང་གིས་འདི་བྱས་པ་རེད། ཨ་ནི་ངས་དེ་རིང་མཚམས་འདྲ་བོ་འདི་དེ་ལ་བཞག་ཡ་ཡིན། ཨ་ནི་སང་ཉིན་ཡང་འདི་འཕྲོ་ནས་མར་ག་ཚོད་ཞུ་ཐུབ་ཐུབ་འདྲ་བོ་ཅིག་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨོ་དེ་འདྲ་ཡིན། ཨ་ནི་ཁྱེད་རང་ཚོས་ད་གལ་སྲིད་ཡང་ཅིག་དྲི་བ་དང་དོགས་པ་ཡོད་ན་ངའི་གློག་འཕྲིན་གྱི་ཁ་བྱང་དེ་དེའི་སྒང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། གལ་སྲིད་ཝ་ཊི་སེབ་བེད་སྤྱོད་བཏང་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་གལ་སྲིད་འདིའི་སྒང་དྲི་བ་བཏང་མཁན་ལ་ཝ་ཊི་སེབ་ཁ་བྱང་དེ་དེ་ཡིན་ཞུ་ཡ་ཡིན། ཁྱེད་རང་ཚོ་ཡུ་ཊུབ་གཟིགས་མཁན་དེ་འདྲ་ཡིན་པ་ཡིན་ན་ངའི་གི་ད་འདི་ཡུ་ཊུབ་གཟིགས་མཁན་དེ་འདྲ་ཡིན་ན་ཨ་ནི་ངེས་པར་དུ་སབ་སི་ཀ་རའིབ་གནང་རོགས་གནང་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཨ་ནི་དྲིལ་བུ་ཅིག་ཡོད་རེད། དེ་མནན། དེའི་རྗེས་ལ་དབྱིན་ཇིའི་ཚིག་དེ་འདྲ་ཞིག་ཡོང་གི་རེད། ཨོལ་ཟེར། དེ་མནན་པ་ཡིན་ན་ངས་དེ་ནས་མར་བརྙན་ཐུང་ག་ཚོད་བཟོས་པ་ཡིན་ན་ཡུ་ཊུབ་ནང་ག་ཚོད་བླུགས་པ་ཡིན་ན་འདི་གའི་ཚང་མ་ཁྱེད་རང་ཚོ་ལ་འབྱོར་འགྲོ་གི་རེད་ཅེས་ཞུ་ཡ་ཡིན། ཨོ་ད་འདི་འདྲའི་འདྲ་བོ་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡང་ཅིག་དྲི་བ་དང་དོགས་པ་འདི་འདྲ་ཡོད་པ་ཡིན་ན་དྲི་བ་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་ནམ་རྒྱུན་ནས་ངས་ཞུས་འདུག་གས། ཨ་ནི་ཅིག་སོ་སོ་ཏོག་ཤེས་པ་འདི་ངེས་པར་དུ་ཅིག་བྲིས་ཡ་གི་འབད་བརྩོན་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨོ་ད་དེ་འདྲའི་འདྲ་བོ་ཅིག་མ་གཞི་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ག་ཡིན། ཚང་མ་ལ་ཐུགས་རྗེ་གནང་།